ཕྱེད་ཀ་སླེབས་ན་ད་མི་འདྲ་དེ་རྒྱ་མི་གི་ཡིན་ན་རེད་ག་ཡིན་ན་སུ་ཡིན་ན། ཕྱེད་ཀ་སླེབས་དུས་ང་ཚོ་དུཤ་མན་ང་ཚོ་འདུག་ས་གཅིག་གི་ཆ་མ་ཕྱི་རང་ཕྱི་རེད། ང་ཚོ་བོད་པ་གཅིག་རོ། འོ་དེ་བྱེད་གལ་ཆེན་པོ་རེད། ད་ཕ་གི་ཡག་པོ་འདུག་ཅི་ཡག་པོ་འདུག་མ་ད་པུ་ར་རྫུན་མ་རེད། ཅལ་རེད་ཚོ་པུ་ར། ཕ་གི་སྐད་འབོད་རྒྱབ་རོ། ཕ་གི་ལ་རྒྱ་མི་ངོ་ལ་ལས་ཀ་བྱེད་ག་རེ་ནི། ཨ་ནི་སྐད་འབོད་མ་རྒྱབ་ད་དེ་འདྲ་ཡིན་ན་ད་དེ་འདྲ་ཞུ་བྱེད་ན་སྐད་འབོད་རྒྱབ་ཕ་གི་གཞན་པ་ད་གང་འདུག་ཡ། ཕ་གི་ཡུ་རོབ་སའིཌ་ཡོད། ར་དྲང་པོ་བཤད་ན་ངས་ག་རེ་ལབ་དགོས་རེད། ངས་ནོར་འཁྲུལ་བྱེད་ཡོད་ན་སྤྱི་ཚོགས་ནང་ལོགས་ལ་བུ་ཡིན་ན་རེད་བུ་མོ་ཡིན་ན་རེད་གཉིས་ཆ་ལ་བཀར་དགོས་རེད་ལབ་དགོས་རེད། ངས་ལབ་ན། ཁ་ཤས་ཀྱིས་ཁ་ཤས་ལ་བུ་མོ་འདི་ཀུན་ནས་སྡུག་ཅག་བྱས་ན་གི་བུ་གི་མི་ཚེ་འཕྲོ་བརླག་བཏང་ན་གི་ཁོ་ཚོ་བུ་མོ་འདི་གི་སཔོར་བྱེད་བསྡད་དུས་འདི་ནོར་འཁྲུལ་རེད་ལབ་དགོས་ནི། བུ་མོ་གི་ནོར་འཁྲུལ་བྱེད་ཡོད་ན་བུ་ལ་བརྙས་བཅོས་བྱེད་ཡོད་ན་བུ་མོ་འདི་ལ་ཁ་བཀག་དགོས། བུ་འདི་གི་བུ་མོ་འདི་ལ་བརྙས་བཅོས་བྱེད་ཡོད་ན་འོ་འདི་བཀག་དགོས་རེད། ང་འདི་རེད་ལབ་འོ་འདི་ང་འདི་ལན་འདི་ལན་པ། འོ་འདི། ཨ་ཡ་ད་ང་ཚོ་གི་ངས་ཐོབ་ས། མ་རེད། ག་ཅི་ན་ན་ག་ཅི་ན་ན་ར་ག་ཅི་ན་ན་ཁོ་ཚོ་བུ་མོ་འདི་གི་ག་རེ་བྱེད་ནི་རྒྱ་གར་ནང་བཞིན་བྱེད་ཀྱི་འདུག་བུ་མོ་འདི་ག་རེ་བྱེད་ཉི་མ་གཅིག་གི་བུ་དེ་ཚོ་ཡ་ཡིན་མྱང་གི་རེད། ཁ་ཅིག་ན་བུ་མོ་དེ་ཚོ་གི་རྫུན་མ་བཤད་ནས་རེབ་བྱེད་མ་ན་པེ་ཤ་མ་སྤྲད་ན་རེབ་བྱེད་ཟེར་ལབ་ཀྱི་ཡིན། ཨ་ནི་ཁ་སང་པེ་ཤ་པེ་ཤ་པེ་ཤ་ཟེར་ལབ་ནས་དེ་འདྲ་བྱེད་ནས་བུ་དེ་འདྲ་སུ་སའིཌ་བྱེད་མཁན་མང་པོ་སླེབས། བུ་ལ་དཀའ་ངལ་ཞེ་པོ་ཅིག་ཡོང་གི་རེད། བུ་དེ་སུ་སུ་རེད། ཁྱོད་རང་ཚོ་བུ་མོ་ནས་སྐྱེས་ཀྱི་རེད། ཁྱོད་རང་ཚོ་བུ་མོ་ནས་སྐྱེས་ཀྱི་རེད་དམ། བུ་ལབ་ན་བུ་མོ་ལབ་ན་ཁྱོད་རང་ཚོ་བུ་ཁྱོད་རང་ཚོ་བ་ནས་སྐྱེས་ཀྱི་རེད། ཁྱོད་རང་ཚོ་གི་ཕྲུ་གུ་རེད་རོ། དངོས་གནས་ཁྱོད་རང་ཚོ་དྲང་པོ་དྲང་པོ་བྱས་ལས་འགན་ཆགས་དགོས་ར། བུ་དང་བུ་མོ་ཌི་སི་ཀི་རི་མི་ནེ་ཊི་བྱས་ནས་ཨ་ནི་ཆགས་དགོས་ར། ཌི་སི་ཀི་རི་མི་ནེ་ཊི་བྱས་ནས་བུ་དང་བུ་ཁ་ཁ་བྱས་བུ་མོ་ནི་བེད་ཁ་ཁ་མ་རེད། ང་ཚོ་ཨིན་ཊར་ཀ་ནེག་ཊེཌ་ར། བུ་དེ་ག་ནས་ཐོན་རྒྱུ་རེད། བུ་ཨ་མ་ནས་ཨ་མའི་ཁོག་ནས་ཐོན་རྒྱུ་ར། བུ་མོ་ནས་ཐོན་རྒྱུ་ར་མ། ང་ཚོ་གཅིག་པ་ར། ང་ཚོ་གཅིག་ཨ་ནི་དེ་རེད་རེད། ད་ང་ཚོ་ཕ་གི་འོན་ཏེ། བུ་དང་བུ་མོ་གཅིག་པ་རེད། ང་ཚོ་ཡིན་ན་བུ་མོ་ནས་མར་ཐོན་རྒྱུ་རེད། ང་ཚོ་ག་རེ་ཡིན་ན་ལས་ཀ་དེ་ག་རེ་བྱས་ན། བུ་ནོར་འཁྲུལ་ཡོད་ན་བུ་ནོར་འཁྲུལ་ཡོད་ན་བུ་ལ་བཀར་དགོས་རེད། བུ་མོ་ནོར་འཁྲུལ་ཡོད་ན་བུ་མོ་ལ་བཀར་དགོས་རེད། བཀར་དགོས་ལབ་དགོས་མ་རེད་ལབ་དགོས་མ་རེད། འོ་འདི་ལབ་དགོས་རེད། ཁོ་ཚོ་ཁ་ཅིག་ལ་བུ་མོ་འདི་ལ་བེད་ཁོ་རང་ནས་ནོར་འཁྲུལ་བྱས་ན་གི་ནོར་འཁྲུལ་བྱས་ན་གི་བུ་ལ་བརྙས་བཅོས་བྱས་ནས་སྡུག་ཅག་དེ་ནས་ལབ་ན་གི་ཁོ་ཚོ་དཔེ་བྱེད་ཀྱི་འདུག་འོ་འདི་འགྲིག་གི་ཡོད་མ་རེད། འོ་འདི་རེད། འོ་འདི་རེད། ཕ་གི་ལ་ཡུ་རོབ་སའིཌ་ལ་རེད་བ། འདི་ལས་ཀ་བྱེད་དུས་ང་ལ་རེད་བ། ལས་ཀ་བྱེད་སྐད་འབོད་རྒྱབ་བྱས་འདི་བྱས་ལ་རྒྱ་མིས་ལས་ཀ་བྱེད་བྱས་འོ་ཚོ་ད་ཁ་བཏང་ཡིན་རེད་བ། ཁོ་ཚོ་ཧང་སང་གི་རེད་ད། ཕ་གི་མི་སེར། སུད་སི་མི་སེར་ཡིན་ན་འཇར་མ་ནི་མི་སེར་དེ་ཕ་གི་མི་ཁ་ཅིག་ཡོད། ཧྥ་རན་སི་ཁ་ཅིག་ཡིན་ན་ག་རེ་དེ་ཚོང་སེ་དེ་ཚོ་ཡོད་ར། ཧྥ་རན་སི་མི་ཁོ་རང་སྐད་འབོད་ནི་ཞུ་རྒྱག་གི་འདུག་རྒྱ་མི་ལ་དེ་སྐད་འབོད་རྒྱག་གི་འདུག་བོད་རང་བཙན་ནས། ལས་ཀ་བྱས་ནི་ཕ་གི་རྒྱ་མི་བ་ལ་ད་ང་ལས་ཀ་བྱེད་དུ་ཧང་སང་གི་རེད་ད། ཁོང་ཚོ་ད་ང་ཚོ་ད་ཧང་སང་ཡིན་ར། ད་ང་ཚོ་ད་ག་ཡ་མ་རེད། བོད་པ་གཅིག་པ་ར། ཁོང་ཚོ་མི་ཧང་སང་གི་རེད་ད། གི་ཕྱི་གི་མི་དེ་ཚོ་ཕ་གི་ཡུ་རོབ་མི་དེ་ཚོ། अरे ये लोग बहनचोद है यार, ये लोग कुछ समझ नहीं वाला नहीं, माइंड में पूरा गुस्सा भरा हुआ है। तुम्हारा सो सो रो। मैं तो नहीं करेगा। ད་ལས་ཀ་མ་རག་ན་གལ་སྲིད་ by chance ना, अगर by chance, अगर मैं काम नहीं मिला वहाँ पे, ང་སློང་རྒྱག་ས་རེད་ག་རེ། རྒྱ་མི་ཟ་ཁང་ལ་ནི་རྒྱ་མི་ཟ་ཁང་ལ་བྱེད་ཀྱི་མ་རེད། ད་ངས་ཐོག་ཁང་अपना दुश्मन है भाई, दुश्मन ही रहेगा। अपना दुश्मन रहेगा। རྒྱ་མི་ཅིག་ཆུ་བླུག་ཁ་ནས་ཆུ་བླུག་ག་ལོས་ལེ་རོ། ཨ་ནི་ཆུ་དེ། ཤི་དུས་ག་ནི་ཤི། ཁོ་ཡག་པོ་ཡོད། ཤི་ནས་ཤི་དུས་ཡོད་ན་ག་དེ་ཤི་དུས་ཡོད་ན་ཆུ་བླུག་འགྲོ་བྱེད་ཀྱི་རོ། ཁ་རྒྱ་མི་རེད་དུ་རྒྱ་མི་ཁྲིང་ཏང་ཏིང་ཏང་ལ་རོ། རེད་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 ད་རང་། འོ་འདི། འདི་ཆུ་བླུག་ས་མ་རེད་ང་ཚོ། འོ་འདི་ལ་དེ་ཅན་སི་སྟེར་མ་རེད་ད། དེ་ཚོ་དེ་འདིའི་བ་ལ་ལས་ཀ་བྱེད་ཀྱི་མ་རེད་ད། ཚུལ་ནི་སློང་རྒྱག་གི་རེད་ད། ལས་ཀ་མ་རག་ནི། གཞན་པ་དེ་འདིའི་བ་ལ་ལས་ཀ་བྱེད་ཀྱི་མ་རེད། दुश्मन तो दुश्मन ही रहेगा। कोई आदमी मतलब बदला नहीं होगा, बदला नहीं। दुश्मन के कभी पानी पिया नहीं करते, समझे? दुश्मन के पानी है, वो होते हैं। बिल्कुल। कभी पिया नहीं करता है। ठीक है। मर जाऊंगा, लेकिन इसके नीचे काम नहीं करूंगा भाई। भूखा से मर जाऊंगा भाई। ཀིང་ཀ་མའི་མིག་འདི་ལེན་ཀིང་ཀ་མའི། ཀིང་ཀ་མ། དེ་དེ་རོགས་ར་རོགས་ར་རོགས་ར་དེ། ཁ་ཚིག་བྱེད་ཀྱི་རེད། ཨ་ཅི་ཀྱང་། རྒྱ་མིའི་ཟ་ཁང་ལ། ཨ་ཀྱང་ཨ་ཀྱང་། འདི་འདི། བོད་རང་བཙན་भूल जाओ, བོད་को भूल जाओ। ད་འདི་ག་རེ་ད། ད་ད། भूल जाओ। फोन मिला तो ཆབ་ཆུང་མ་རེད། ཨ་ཀྱང་འདི་ཨ་ཀྱང་ཨ་ཀྱང་། འདི་འདི་ཀུན་སྤྱོད་སུ་ད་ར་རུ་ད་འདི། ཌིག་ཌིག་ཌིག། ང་ཚོ་ལ་ང་ཚོ་གོལ་ཌི་གར་ལ་ཨ་འདི། ཁོ་རང་ཚོ་གོལ་ཌི་གར་ལ་འདི། Gold digger, gold, gold digger, gold digger, gold dig dig dig. ཨ་ཀྱང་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 ། ན་འདི་ད་འདི་ཀིང་ཀ་མ་ཤི་ན། ཇུས་བཏུང་ལོས་ལོས་ཤི་ན། ཨ་ཙི་གད་མོ་ལངས་ཤི་ད། ཨ་ཙི་ཁ་ཤས་མི་ཀི་མི་ཆོག་གོ་རང་ཚོ། ཨིན་ཊར་ཊེན་བྱས་ད་གི་ད་གི་ག་ལ། མོ་ད་གད་མོ་ཤོར་ཡ་མི་འདུག་ཇོ་རིན་པོ། ངོ་ཨེན་ཊར་ཊེན་བྱེད་ལེ་ག་ག་རེ་བྱེད་ལེ་མགོ་ཚོས་མ་སོང་ངས་དགུ་བཅུ་སོང་། ང་ལ་མ་ལ་དེ་འདྲ་ཨེ་ཕི་རེ་ཤི་རེད་ཁྱེད་རང་། ང་ག་རེ་བྱེད་ལེ་བུ་མོ་དེ་ཚོ་ཨེ་ཅང་པོ་སྐད་ཆ་སྙན་པོ་ལོ་ཤེས་ར་ཡ། དེ་རིང་ཀིང་ཀིང་ཏ་རེ་བྱོས་ཡ་དགུ་བཅུ་སོང་སྐད་ཆ་སྙན་པོ་ཤེས་རེད་ནི་ཨེ་ནེ་ཏ་རེ་འགྲོ་བྱོས། ཨ་མ་ཀིང་ཀིང་ཀིང་ང་དེ་ཉམས་མྱོང་ཀིང་ད་ང་དེ་དཔེ་ཉམས་མྱོང་ཡོད་དེ་སོ་ཤལ་མི་ཌི་ཡ། སྐད་ཆ་ཉན་ད་ཀིང་དེ། ཀིང་བིག་ཕེན་བིག་ཕེན་ལ་ན་གན་མར་ག་ཡོང་གི་རེད། མ་རེད་མ་རེད་ཀིང་། དེ་རིང་ལུགས་སི་དོ་ལུགས་ཊུ་ཀིལ་དེ་རེད་ཤག་ཡ། དེ་རིང་ལུགས་སི་དེ། Thank you, thank you so much. ཇོ་རོ་ཕི་རེ་ཤི་ཨབ་བྱས་ནས་ཀུན་སྤྱོད། སྐྲ་དེ་ཆུ་འགྲོ་ཅི་སིལ་གི་འགྲོ་ཆུ་དེ་དེ་ཅོ་ཅོ་ཧེར་དེ་ལ། ཀུན་སྤྱོད་སུན། ད་ལྟ་རང་དེ་མགོ་བཀྲུ་ལེ་ཟེར་གཟུགས་པོ་བཀྲུ་ནི། ངོ་དེ་ཉོ་གི་རེད་ཟེར་ཨ་འདྲི་དེ་ཚོ། ཉི་མ་གཏུབ་རྒྱུ་ཨ་ཆུ་རེ་ལེ་གཏུབ་རྒྱུ་ཨ་ཟི་རོ་ཀ་འགྲོ་བཏང་དགོས་ད། མ་མ་རེད། ཁ་སི་ཁ་དེ་ཚོ་དེ་ཡུ་རོབ་ཨ་འདྲི་དེ་ཚོ་ཡུ་རོབ་ཨ་འདྲི་དེ་ཚོ། ཨ་ནི་ཀིང་ལ་འདྲ་མི་འདྲ་ལབ་ཀྱི་རེད། ཀིང་ལ་འདྲ་མི་འདྲ་ལབ་ཀྱི་རེད་དེ་ཚོ། སྣང་བ་འགྲོ་ཡ་འགྲོ་གི་ཡོད་རེད་ཡ་ཁྱི་མ་ཁྱི། རེད་མ་རེད་ཀིང་། ཁྱི་དེ་ཚོ་ཡ་ཁྱི་དེ་ཚོ་ཁ་ལག་སྤྲད་པ་འགྲོ་ང་དེ་ཁ་སྦྱིན་པ་བཏང་ག་འགྲོ། ང་ཚོ་བྱང་ཆུབ་སེམས་དཔའ་ར་ཡ། རེད་རེད་རེད། སྦྱིན་པ་བཏང་ཡ་ངས་མཐོང་སོང་ཡ། ང་དེ། ཡུ་རོབ་ཨ་འདྲི་འདི་ཁ་ཆེ་འདུག་ཡུ་རོབ་ཨ་འདྲི་འདི་འཁྲུངས་སྐར་དུས་ཆེན་ལ་ཁ་ཆེ་ང་ཚོ་རྒྱ་གར་འཁྲུངས་སྐར་དུས་ཆེན་ལ་སྦྱིན་པ་བཏང་རྒྱལ་བོ་སྐྱེ་བོ་ཆེན་ལ་ཁྱི་ལ་དེ་ཁ་ལག་སྤྲད། ཕ་གི་ཡུ་རོབ་ཨ་འདྲི་འདི་ཚོ་ད་ཕ་གི་བི་ཡར་བཏུང་ཐ་མག་བཏུང་པར་ཊི་འཁྲབ་ཌན་སི་འཁྲབ་དེ་རེད་བྱེད་སྟངས། འཁྲུངས་སྐར་དུས་ཆེན་ལ་ན་ཀམ་སེ་ཀམ་དེ་སྦྱིན་པ་བཏང་ཡ་དུས་ཚོད་རེད་བ་ད། ཡོད་མ་ཨ་འདྲི་བི་ཡར་བཏུང་པ་རེ་བི་ཡར་བཏུང་ཕ་གི་ཐ་མག་བཏུང་ཕ་གི་ཌན་སི་འཁྲབ། ནེ་གྲོ་མཉམ་དུ་རང་གི་ཡོད་མ་ད། ཅ་ལག་ཆི་ལི་སུ་ནི། པུ་ར་ཅ་ལག་ཆི་ལི་ཕ་གི་དེ་དུ་པར་ཊི་ལ་ཅ་ལག་ཆི་ལི་བྱེད། ཡོད་མ་རེད་དེ་ད་དཀོན་མཆོག་གསུམ་ནས་འདི་རེད་ད་དུང་ང་ཚོ་ལ་ཁ་བཏང་འཇོན་ཐང་མི་འདུག་ལབ་ལ་ལི་པོབ་ལབ། སུ་ལ་ལས་མེད་ལབ་རྒྱ་གར་རྒྱ་གར་ལ་བུ་དང་བུ་མོ་སུ་ལ་ཡིན་ན་ལས་མེད་ལབ་ད་བུ་ཡིན་ན་རེད་བུ་མོ་ཡིན་ན་རེད་ཨང་ཀལ་ཡིན་ན་ཨན་ཊི་ཡིན་ན། ད་ཁོ་རང་ཚོ་གཏིང་ནས་ཅིག་ཡོད་རོགས་དེ་ངོ་ན་ཧང་མ་སོང་ང་དེ་ངོ་ན་ལ་དེ་འདུག་ན་སོ་ཡ་བར་བར། ང་ནི་སྐྱིད་ཐག་ཆོད་དེ་རྒྱལ་བ་རིན་པོ་ཆེ་བདེ་སྐྱིད་ཁང་པ་དེ་ཡག་ཐག་ཆོད་སྐྱིད་ཐག་ཆོད་དཀོན་མཆོག་ཟ་ཡ་འཐུང་ཡ་འདི་ཐུག་ཐག་འདུག་ཁྱོད་ཚོ་ཟ་ཡ་འཐུང་ཚ་བོང་གུ་ནང་བཞིན་མ་རྒྱུག་པ་འདྲ་བྱས་ན་ཁ་ལག་ཟ་ཡ་རག་གི་མ་རེད། ལམ་ཁ་ཁ་ལ་ལྷག་གི་རེད། ང་ཚོ་དེ་ལམ་ཁ་ལ་ཡ་མི་འདུག་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཨ་རམ་སྐྱིད་པོ་བྱུང་སེམས་པ་སྐྱིད་པོ། སྐྱིད་ཐག་ཆོད་ཡོད་ད་ངོ་ཤེས་དེ་ལ་ཤི་ན་ཡིན་དེ་ང་ནི་ངོ་འགྱོད་པ་མེད་དངོས་གནས་ཁོ་རང་ལན་ད་གཞིས་ཆགས་དེ་ལ་ཁ་ཆེན་ལ་འོས། འགྱོད་པ་མེད། མ་རེད་ཀིང་ཀ་མ་སྒྲུང་ཁ་ཆེན་ཧ་གོ་ཡ་ཨན་ཊི་དེ་ཚོ་ཁ་ཆེན་ལ་གི་ར་ཧ་གོ་ཡ་དོན་དག་དོན་དག་དེ་དེ་རེད་ཨན་ཊི་དེ་ཚོ་གི་སྤུན་ཀྱག་དེ་ཚོ་འདུག་བ་དེ་ལ་སྤུན་ཀྱག་དེ་ཚོ་དེ་བྱས་ནི་སློབ་གྲྭ་སྤུ་གུ་དེ་ཚོ་སློང་བར་བར་དེ་ཅིག་འདུག་བ་པེ་ཤ་བསྐུར་ད་དེ་བསྐུར་ད་དེ་བསྐུར་ད་ད་བར་བར་སློང་ར་ཨ་ནི། མ་བསྐུར་རོ། ཨན་ཊི་དེ་ཚོ་གིས། ཨན་ཊི་དེ་ཚོ་མ་བསྐུར། ཐ་མ་གཅིག་བསྐུར། བར་བར་ལ་ནི་བསྐུར་ཐུབ་མ་རོ། མ་བསྐུར། ཨ་ནི་དེ་ཚོ་སྤུན་ཀྱག་དེ་ཚོ་སྐད་ཆ་མ་བཤད་ཐག་རིང་འགྲོ། ད་དེ་སྟེང་ནས་ཟིན་ད་ལས་མེད་རེད། སྤུ་གུ་དེ་ཚོ་བ་ལས་མེད་རེད། ད་རྒྱ་གར་ལས་ཀྱི་དེ་ཚོ་ལས་མེད་རེད། ད་ཁོང་ཚོར་ཞུ་ལས་ཀ་བརྩི་གི་ཡོད་དེ་ཚོ། རོ། ད་རྒྱ་གར་དེ་ཚོ་པུ་ར་ལས་མེད་རེད། ད་ལ་ལི་པོབ་རེད། ཡོད་མ་རེད། ད་ལྟ་ང་སུམ་རྩེན་གྲོང་པ་དེ་ངོ་ཤེས་པ་ཞིག་ཡོད་རོ། ཧ་ལོ། ཨའོ་ཡང་ལ་ལ་དང་ལ་ལ་གོ་འདུག་ཨོ་དེ་ཕ་གི་ཡུ་རོབ་སའིཌ་ལ་ང་ངོ་ཤེས་པ་དེ་ཡོད་དེ་ཕ་གི་མི་རེད་ད་ཡང་བོད་པ་མ་རེད། དེ་ལ་ང་དྲི་བ་དྲིས་རོ། ང་ལ་དྲི་བ་དྲིས་ཀོ་ཤིན་དྲིས་ཟེར་རོ། ཀོ་ཤིན་དྲིས་ཟེར་རོ། ང་འདི་ལན་རྒྱག་དེ་ད་ཁག་པོ་ཆགས་ཟེར་རོ། ད་ཅི་ན། ཁྱོད་ཚོ་སྐད་འབོད་ཞུ་རྒྱག་གི་འདུག་ལ་སྟན་མ་སི་ལ་དེ་སྐད་འབོད་ཞུ་བྱས་ཏེ་རྒྱ་མི་དེ་རེད་རྒྱ་མི་སྡུག་ཅག་རེད་ཕི་རི་ཌོམ་རེད་ལ་འདི་ཕྱིན། ལས་ཀ་བྱེད་ནི་དེ་ཚོ་ཕ་གི་ཡུ་རོབ་སའིཌ་ལ་ལས་ཀ་བྱེད་དུས་ག་ན་ཕ་གི་རྒྱ་མི་བྱེད་ཀྱི་འདུག་བ་ལས་མང་ཆེ། མང་ཆེ་བྱེད་ཀྱི་འདུག་ལ་ཟེར་ར། མང་ཆེ་རྒྱ་མི་ཟ་ཁང་ལ་འདི་རེད་བ། མ་རེད་རྒྱ་མི་ཟ་ཁང་ག་ཚོད་བྱེད་ཀྱི་ཡོད་ར་ཧ་གོ། པེ་ཤ་རྡོག་རྡོག་རག་གི་ཡོད་ར། སྐྱབས་སུ་པེ་ཤ་མང་ང་རག་ཡོད་ར། ཕ་གི་ཊེག་སི་སྤྲོད་མ་རེད། ཡིན་ནི་བྱེད་ཀྱི་ཡོད་རེད་ལས་ཀ་བྷི་ལེག་ལས་ཀ་ནག་པོ། འོན་ཏེ་པེ་ཤ་རྡོག་རྡོག་རག་ཡོད་འོན་ཏེ་རྒྱ་མི་ལས་ཀ་བྱེད་འདུག་འོན་ཏེ་ད་ཁོ་ཚོ་ཧ་གོ་ར་འདུག་ལྐུགས་པ་ན་མ་རོ་ཨ་ཡ་རེད་སུན་ཚོད་འདུག་མ་ཕྱིར་མ་ཤེས། འོན་ཏེ་སྐད་ཆ་དྲིས་ར་ང་ལ། ཨ་ལས། ཨ་མ་སི་རེད་ད་དེ་བོད་པ་ཡིན་གྱི་མ་རེད་ནས་དེ། བོད་པ་མིང་ཁྱེར་ནས་རོང་པ་དེ་ཚོ་ཡིན་གྱི་རེད་ནེ་པ་ལི་དེ་ཚོ་ཡིན་གྱི་རེད་རོང་པ་དེ་བོད་པ་འདྲ་བོ་རེད་ལ་ད་དེ་འོན་ཏེ་ལན་རྒྱག་ཡིན་ད་ངས། ལན་རྒྱག་རོང་པ་དེ་ཚོ་རེད་ལ་ཡིན་རོང་པ་དེ་ཚོ་རེད་ལ་ཡིན་རོ། བོད་པ་མིང་ཁྱེར་ནས་བསྡད་བསྡད་ལ་མ་ཤེས། རང་རེད་མ་རེད། འོ་དེ་ལ་ཡོད་ད་དེ་དེ། འོ་དེ་དེ་རེད་ད་འོ་ནི་ཁོ་རང་དེ་བྲེལ་ཡོད་མ་རེད་ད་རྒྱ་མི་སང་ང་ནི་ཤི་ནི་ཟེར་ཙང་མ་རེད་ང་ཡི་ཁ་རེ་ཡུ་རོབ་ལེན་ན་ཨ་རི་ལེན་ན། རྒྱ་མི་འོ་ན་ངས་བྱེད་ཀྱི་མ་རེད་ད་भूखा मर जाऊंगा རྒྱ་མི་གི་ནི་ཆེ་ནི་जाऊंगा भाई। दुश्मन तो है दुश्मन रहेगा भाई। मैं भी है ना मर भी गया ཤི་འགྲོ་ཡིན་ན་ར་ཆུ་ཤི་འགྲོ་ཡིན་ན་ད་ཁ་ལག་མ་ར་ཆུ་མ་ར་ཤི་འགྲོ་ཡིན་ན་ར་རྒྱ་མི་གི་ཁ་ལག་ཆུ་བླུག་ང་ར་ཤི་འགྲོ་ཡིན་ན་ད་ཤི་འགྲོ་ཡིན་ན་ར་ངས་འདྲ་ཤི་ཟེར། བཏུང་མ་ར་ད་བཏུང་མ་ར་ད། ཤི་འགྲོ་ས་ཨེ་འདྲ་ཤི་འགྲོ་ས། ད་རང་ད་ཁྱེད། དངོས་གནས་ཁོ་རང་རྒྱ་མི་རྩ་ལ་འགྲོ་ས་མ་རེད། རོ་ང་གཉིས་གཅིག་པ་རོ་དེ་འདྲས། གཅིག་པ་གཅིག་རྐྱང་ད་ང་དེ་བྱས་མ་ད་ཅི་བ་ལ་བྱས་ཁོ་ར་མེད་ང་ནི་བ་བ་རེད། བཀྲ་ཤིས་བདེ་ལེགས། བློ་བརྟན་སྒྲོལ་མ་ལགས། བློ་བརྟན་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བློ་བརྟན་སྒྲོལ་མ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ང་ཚོ་འདི་ཕྱི་རྒྱལ་མི་ཚང་མ་ལབ་གོ་མ་རེད་ད། ཕྱི་རྒྱལ་མི་ཚང་མ་ལབ་གོ་མི་ཁ་ཤས་ང་ཚོ་ལས་མེད་རེད་ལས་མེད་རེད་ལབ་ཀྱི་འདུག་འོ་འདི་ཚོ་ལ་ལབ་ཀྱི་ཡོད་ད། འོ་འདི་ཨ་འདི་ཁ་ཤས་ཤོད་རེད། ཨ་འདི་ཁ་ཤས་ཚང་མ་ལབ་ཀྱི་ཡོད་མ་རེད་ད། ང་ཚོ་ལ་ལས་མེད་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཁོ་རང་ཚོ་ལས་ཀ་ཞེ་པོ་བྱེད་ཀྱི་ཡིན་མདོག་མདོག་སྐད་འབོད་རྒྱབ་བྱས། སྐད་འབོད་ཤི་མ་ཤི་རྒྱབ་བྱས་ལས་ཀ་བྱེད་ས་དེ་རྒྱ་མི་གི་འདི་ནང་ལ་བྱེད་ཀྱི་འདུག་ལབ་དགོས་ད། འོ་འདི་ལབ་དགོས་ར། འོ་འདི་ལས་ཚང་མ་ལབ་ཀྱི་ཡོད་མ་རེད་ད། དེ་ངས་དེ་ཚོ་ཡོད་ར་ད། དེ་ངས་དེ་ཚོ་ལབ་ཀྱི་ཡོད་རེད། ཚང་མ་ལབ་ཀྱི་ཡོད་མ་རེད་ད། དེ་གོ་ནོར་ཁྲེལ་མ་ཤེས་དེ་ཚོ་མ་རེད། འདི་ཨམ་ཅོག་བླུག་མ་ཤེས། མ་རེད་མ་རེད། བྱེད་མཁན་དེ་ཚོ་ལབ་ཀྱི་ཡོད་ད། ཨམ་ཅོག་བླུག་མ་ཤེས། བྱེད་མཁན་དེ་ཚོ་ལབ་ཀྱི་ཡོད་རེད། མ་བྱེད་མཁན་དེ་ཚོ་ཡག་པོ་རེད། ནང་པ་སངས་རྒྱས་རེད། ཡག་པོ་རེད། རེད་པ་རང་རེད། འདི་སྟོན་མཁན་ཅིག་ང་ཚོ་ལས་མེད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཟ་ཡ་འཐུང་ཡ་ཚང་མ་འདུག་ང་དེ་ལས་པ་ཨ་མ་ལ་ལ་ཡིན་ཞིང་ཁ་བཏབ་ཡ་ཡིན། ང་ཞིང་ཁ་བཏབ་འདུག་བསྡད་ཐུབ་ས་མ་རེད། ཞིང་ཁ་བཏབ་ལ་ཨ་མ་ཅི་མོ་ཟེར། ཁྱོད་རང་ཡིན་ཨ་རམ་བསྡད་ཟ་ཡ་འཐུང་ཡ་ཚང་མ་བསྡད་འདུག་བ་ཟེར། ཨ་ནི་ག་རེ་ཡིན་ན་ད་དུག་ལོག་གོན་ཡ་ད་ཚང་མ་དཀའ་ངལ་ཆེ་མི་འདུག་ཟེར། ཨ་རམ་ཆེ་ནང་བསྡད། ཕྱིན་ཏེ་ལས་ཀ་ནི་ཞེ་དྲག་ཡོད་མ་རེད། ད་ཞིང་ཁ་ཡོད་མ་རེད། ད་ཞིང་ཁ་མེད་ན་ལས་ཀ་ཡོད་མ་རེད། ནང་ཨ་རམ་ཞིག་བསྡད། ཨ་ནི་སོ་སོ་ནང་གཙང་མ་དེ་འདྲ་བཟོས། ཨ་ནི་ཆུ་འདྲ་བོ་དེ་འདྲ་ནི་ཨེ་འདྲ་ཞིག་བསྡད་ལབ་དོ། རེད་རེད་རེད། ནི་ངོ་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། ཨ་ནི་ད་དེ་ རྒྱལ་བ་རིན་པོ་ཆེ་ངོ་ཐུགས་རྗེ་བཀའ་དྲིན་ཆེ། ཁྱོད་རང་ཚོ་ལས་མེད་ལས་མེད་ལབ་ནས་ཁྱོད་ཚོ་ལས་ཀ་མ་བྱེད་ན་ག་གི་ལྟོ་རག་གི་མ་རེད། ཨ་ནི་ལམ་ཁ་ག་རེད་རེད། ཨ་ནི་ཧོམ་ལེས་ལབ་ནས་སྡུག་ཅག་ཞུ་རྩིས་དང་བྱེད་ཀྱི་ལ། འོ་དེ་འདི་ཁྱོད་ཚོ་ངོ་ཚ་ནས་བྱེད་ཡོད་ར། ཁྱོད་ཚོ་ལས་ཀ་བྱེད་ག་འགྲོ་ར། ལས་ཀ་བྱེད་ནི་པུ་ར་ཡག་ག་ནི་སྐྱེ་གི་མི་འདུག་པུ་ར་བཏུང་གི་འདུག་ཨ་ཆོ་རིན་པོ་ཨ་རག་འཐུང་། ཨ་རག་འཐུང་ནི་སྐྱེ་ཤེས། ཕ་ཡི་ཕྲུག་ལ་སོང་། འཁྲུངས་སྐར་དུས་ཆེན་ལ་པའི་འཁྲུངས་སྐར་དུས་ཆེན་ལ་དེ་སྦྱིན་པ་བཏང་ཡ་རོ་ཨ་ནི། འཁྲུངས་སྐར་དུས་ཆེན་ལ། མི་ཡག་ག་དེ་ཚོ་པེ་ཤ་བསགས་ཤིང་མི་སྐྱོ་བོ་དེ་ཚོ་ལ་སྦྱིན་པ་བཏང་། དེ་འདྲ་བྱེད་ཁྱོད་ཚོ་ཀིང་ཀ་མ་དཔེ་བཏང་། དེ་འདྲ་བྱེད་ ཀིང་ཀ་མ་དཔེ་བཏང་། འཁྲུངས་སྐར་དུས་ཆེན་ལ་ག་རེ་སྦྱིན་པ་བཏང་སོང་ཨ་ནི། དེ་ག་རེ་ཀིང་ཀ་མ་གི་ད་རེ་སྐྱོ་བོ་དེ་ཚོ་ལ་སྦྱིན་པ་བཏང་གི་འདུག་འཁྲུངས་སྐར་དུས་ཆེན་ལ་ཁ་སང་དེ་ཁྱི། དེ་ཁྱི་དེ་ཚོ་ལ་ཁ་ལག་སྤྲད་པུ་ར་དེ་ནི། ཁོ་རང་ཚོ་དེ་གཞིས་ཆགས་ཁག་ཅིག་དེ་ཀེམ་ཁོ་རང་ལ་ཁ་ལག་སྤྲད། ཀིང་ཀ་མ་དཔེ་བཏང་། ཨ་འདི་ནི་ཁ་བཏང་བེར་གཏོང་ཐ་མག་གཏོང་དེ་ཚོ་དེ་ང་ཚོ་ལ་ཁ་བཏང་། ལོ་འདི་ལ་ཁ་བཏང་དེ་ཚོ་ཕོ་ལོ་མང་ཆེ། ཀིང་ཀ་མ་ཕོ་ལོ་ཆེ། ཀིང་ཀ་མ་ག་འདྲ་འདུག་ཀིང་ཀ་མ་ཁ་ངོ་མ་འདུག་ཀིང་རེད་རེད། ཚང་མ་འདི་ཕན་ཐོགས་གོ་ར། རེད་རེད། ཀིང་ཀ་མ་ལ་ལྟ་མིག་ལྟ། ཡང་ག་རེ་བྱེད་འདུག་མིག་ལྟ། འདུག་ག་ག་རེ་བྱེད་འདུག་འདི་མིག་མ་ལྟ། ཡང་ག་རེ་བྱེད་འདུག་ཀིང་ཀ་མ་འཁྲུངས་སྐར་དུས་ཆེན་ལ་ན་ད་སྦྱིན་པ་བཏང་ཡང་དུས་ཚོད་རེད། སྦྱིན་པ་བཏང་འཁྲུངས་སྐར་ལ་སྐྱབས་མགོན་རིན་པོ་ཆེ། སྦྱིན་པ་བཏང་པར་ཊི་གཏོང་བེར་གཏོང་འདི་འདི་མ་རེད་ད། འདི་ཐ་མག་གཏོང་འདི་ཡང་ང་ཅིག་མ་རེད། ཀིང་ཀ་མ་ད། སྦྱིན་པ་ཅིག་བཏང་ཤེས་ན་ག་འདྲ་ཡག་པོ་རེད། བོད་པ་མིང་བོད་པ་མིང་ཟེར་བ་མི་ཚོ། འོ་ད་ངས་ད་ལྟ་རྒྱ་གར་མི་འདི་ཚོ་ལ་ལས་ཀ་འདི་འདི་བྱེད་དུས་ག་ལས་ཀ་བྱེད་དུས་ག་མི་འདི་ཚོ་ཧང་སང་གི་ཏོ། ཁྱོད་ཚོ་ལ་འདི་གཅིག་ད་ཚོད་ཀྱི་དངོས་གནས་མི་གཞན་དག་ལ་རོགས་པ་བྱེད་ཀྱི་འདུག་ཧང་སང་ནི་བེད་ཧ་ནག་པོ་སང་། བོད་པ་ཟེར་མཁན་དེ་གི་མི་ཡག་པོ་ཅིག་ཡོད་པའི་སྟོན་གྱི་ཡོད་རེད། ང་ཚོ་མི་ཡག་པ་ཟེར་མཁན་དེ་སོ་སོ་གི་མི་རིགས་ཡར་བཀྱག་གི་རེད། མི་སྡུག་པ་ཟེར་མཁན་དེ་ཨ་ཅང་ང་རང་ཁོང་འཁྲུག་པ་ཡག་ཡི་གེ་ལ་དཀོན་མཆོག་གསུམ་ དེང་སང་དུས་ཚོད་རེད་བ། དེང་སང་དུས་ཚོད་ལ་མི་སྡུག་པ་ལ་ལྟ་གི་འདུག་ངས་ང་རང་བསམ་ཚུལ་རེད་ད། པུ་ར་ཅིག་པར་ཊི་ལ་འགྲོ་ཆ་ལེ་ཆ་ལ་ཆ་ལེ་བཟོས་ཅིག་མ་ཡོང་ཅིག་ཨ་མི་སོ་སོ་གི་ངོ་ཤེས་པ་སོ་སོ་གི་མི་རིགས་དེ་ལ་ཁ་མཐོང་ཆུང་དང་བ་དམ་རེད་ལབ། ལས་མེད་ལབ། ཨ་ནི་འཇོན་ཡ་ཡོད་ལབ། འདྲ་མི་འདྲ་ལབ་ཅིག་དཀོན་མཆོག་འདི་འདྲའི་མི་སོ་སོ་མི་རིགས་མ་བེད་ཁོ་ར་མེད་པ་བཟོ་མཁན་དང་། མ་དེ་མེད་པུ་ར་མ་བྱེད་དེ་མི་སྡུག་པ་དེ་འདྲ་དེ་ཚོ་མིག་ལྟ་ཡི་འདུག་མིག་ལྟ་ཡི་འདུག་ལོ་ཆུང་ཁ་ཁ་ལོ་ཆུང་བ་དེ་ཚོ་ལ་ལོ་ཆུང་བ་མིག་ལྟ། འདི་ག་མ་ག་འདྲ་ཞིག་འདུག་མི་ཐེབས་རྩ་འདུག་སྤྱི་ཚོགས་ནང་ལོགས་མི་གནོད་སྐྱེལ་དེ་གནོད་སྐྱེལ་དེ་འདྲ་རོ། དེ་འདུག་ག་རོ་ནི་ལའིབ་ལ་དུ་བེར་གཏོང་ཕ་གི་ལ་རེད་དེ་ཨིན་སི་ཊ་གྷ་རམ་ལ་ལའིབ་ལ་དུ་བེར་གཏོང་ཐ་མག་གཏོང་ཕ་གི་ལའིབ་ཁོ་རང་དེ་བྱེད་པར་ཊི་འཁྲབ་འཁྲུངས་སྐར་དུས་ཆེན་ལ་དེ་བྱེད་ན་མེད་དེ་བྱེད་ད་དེ་ཝང་ལ་དེ་ད་ལྟ་ཡོང་ཇེ་ནེ་རེ་ཤན་ལ་དེ་དེ་བྱེད་རོ་ཨི་ཕེག་ཊིབ་རོ་ཁོང་ཚོ་ལ་ཡོང་ཇེ་ནེ་རེ་ཤན་ལ་ད་ལྟ་ཨི་ཕེག་ཊིབ་རོ་ནི། པ་མ་དེ་ཚོ་དཀའ་ངལ་ཡོད་མྱངས་ཀྱི་འདུག་ལ་ཟེར། བེར་གཏོང་དེ་ཞིང་པ་ཁག་དེ་བ་ལ་ད་བེར་གཏོང་བུ་མོ་དེ་འདྲས་མང་པོ་འདུག་ཟེར། བུ་མོ་དེ་ཚོ་བེར་གཏོང་ནང་ལ་ཕ་མ་ལ་འཁྲུག་པ་རྒྱབ་བྱེད་ཟེར། ཉི་མ་འཁྲུག་པ་རྒྱག་ཟེར། འོན་ཏེ་ཨན་ཊི་དེ་ཚོ་ཁ་ཤས་དེ་ཚོ་དེ་ཡུ་རོབ་ཨན་ཊི་དེ་ཚོ་རེད་པུ་ར་དེ་ལའིབ་ལ་གཏོང་དོ་གཏོང་བྱེད་ཐ་མག་གཏོང་བྱེད་དེ་ཚོ་དེ་ཚོ་དེ་མི་འོན་ཏེ་ནས་ཡོང་ཇེ་ནེ་རེ་ཤན་ལ་པུ་ར་དེ་དེ་བྱེད་རོགས་ནི་ཨི་ཕེག་ཊིབ་རོགས་ནི། དེ་རེད་བྱས་མ་རེད་ད། སོ་སོ་གཏོང་ཡོད་ན་ཕ་གི་ཁམས་སངས་གཏོང་མ་རེད། ཏིང་ཀ་མ་ལ་ཏིང་ཀ་མ་པིག་ད། ང་ཚོ་སྐད་ཆ་སྤྱི་ཚོགས་ལ་ཕན་གྱི་ཤེས་དགོས་རེད། ཅ་ནི་ རེད་རེད་ཁྱོད་རང་རེད། འོན་ཏེ་ ཁྱོད་རང་སྐྱག་པ་གེང་རེད་ཧ་གོ་ཡོད། དེ་ཁ་ས་ནས་ད་གཞིས་ཆགས་ཁག་དེ་བ་ལ་བ་བུ་མོ་ཨ་རག་འཐུང་མཁན་མང་པོ་འདུག་ས། བུ་ཨ་རག་འཐུང་མཁན་མང་པོ་འདུག་པ་ཨ་མ་འཁྲུག་པ་རྒྱག་ཉི་མ་རྟག་པར་འཁྲུག་པ་རྒྱག་འདུག་ས། པ་ཨ་མ་སྐད་འོ་དེ་རེད། མང་མང་པོ་འདུག་དཀོན་མཆོག་ངས་རྫུན་མ་ལབ་མེད་ད་དཀོན་མཆོག་གསུམ་ནས། འོ་དེ་རེད། འོ་དེ་རེད། མཚན་གང་ཉལ་མི་འདུག་ས་ལ་བུ་མཚན་གང་མ་ཉལ་བ་བྱས་ཨ་རག་འཐུང་བྱས་དེ་ནས་སྐད་རྒྱབ་བྱས་ཕ་མ་ལ་རྡུང་བྱས་ཨེ་བྱས་ས། ཨ་ལས་ཐ་མར་རྒྱབ་འདྲེ་རྒྱབ། ཉི་མ་རྟག་པར་རྒྱབ་འདྲེ་ རྒྱབ་སྐད་རྒྱབ། འཐུང་ཚར་ན་འཐུང་ཚར་ན་འཐོར་ཚར་ན་ད་ཧ་གོ་མི་འདུག་ཁོང་ཚོ། ད་སང་ཉིན་དེ་ནང་དགོང་དག་དགོང་དག་ལས་རེད། དེ་བྱས་མ་རེད། དེ་ཚོ་པུ་ར་དེ་ཚོ་ཡུ་རོབ་ཨན་ཊི་དེ་ཚོ་རེད། ཁ་སྐར་ཡུ་རོབ་ཨན་ཊི་དེ་ཚོ་འདུག་དེ་པུ་ར་པུ་ར་འཕྲོ་བརླག་བཏང་རེད། དེ་ཚོ་སྤྱི་ཚོགས་ཀྱི་བ་དེ་ཡང་ཇེ་ནེ་རེ་ཤན་ལ་ལོ་ཆུང་བ་དེ་ཚོ་ལ། དཀའ་ལས་དེ་ཚོ་དཀའ་ལས་རྒྱབ། དེ་པེ་ཤ་པུ་ར་ནང་གི་པེ་ཤ་དེ་རྐུ་མ་རྒྱབ། ཨ་ནི་ཨ་རག་འཐུང་བྱས་ཨ་ནི། ཨ་རག་འགྲོ་པེ་ཤ་ ནང་པུ་ར་བཙོང་འདུག་ཕི་རིཇ་བཙོང་བྱས། པ་ལང་ཁོ་རང་བཙོང་འདུག་དེ། རྐུ་མ་རྒྱབ་བྱས་ཨ་ནི་ཁ་ས། མཚན་ཕ་མ་ལ་འཁྲུག་པ་རྒྱབ། འཁྲུག་པ་རྒྱབ་མཚན་གང་ཉལ་མ་བཅུག་ཨ་ནི་ཕྱིན་བསྡད་ཅིག་འདི་ཕ་མ་དེ་ཚོ་ཞུ་ཞུ་ཀ་ཞུ་ས། ཁ་ཤས་འདུག་ཨ་ནི་ཡུ་རོབ་ཨན་ཊི་ཁ་ཤས་དེ་ཨེ་པོ་བོ་ལའི་དེ་ཚོ་རེད། དེ་ཚོ་ཨེ་པོ་བོ་ལའི་ལའིབ་ལ་གཏོང་དེ་བྱེད་དམ་ཞེ་པོ་ཅིག་དགའ་ཡིན་ནོ་ནི། ཁོ་ཚོ་ཕ་མ་མ་བརྩིས་ན་གཞན་པར་བརྩི་གི་རེད་བ། ཕ་མ་ཡོང་ཇེ་ནེ་རེ་ཤན་ལ་ད་མིག་ལྟ་གི་རེད་བ་འདི། རེད་མ་རེད། འོ་དེ་འོ་དེ་ ཁོ་རང་ཚོ་ཕ་མ་མེད་ན་རེད་མེད་ན་རེད་ག་བྱེད་ན་བྱེད། ཝན་ཇེ་ནེ་རེ་ཤན་ལ་དེ་བྱེད་མ་ད་མོ་རང་ཁོ་རང་མོ་རང་མ་རེད་མོ་རང་གཏོང་གི་ཡོད་ན་རེད། ཁོང་ཚོ་ཡག་པོ་བྱེད་ཉན་གཞིས་ཆགས་ཀྱི་བུ་མོ་དེ་ཕ་མ་དེ་ཚོ་འདི་དཀའ་ལས་འདུག་ང་རང་པོ་རོ་ལབ་ཡོད་མ་ད་ང་འཐུང་གི་མེད་ད་ང་ཨ་རག་འཐུང་གི་ཁོ་རང་མེད། ཀླད་པ་ན་འབུ་ས་རྒྱང་མི་འདུག་འབུ་ས་དེ་མར་བཏོན་ཨམ་ཅོག་ཡག་པོ་ཉན་ཨ་ནི་གཞི་ནས་ལན་རྒྱབ། ང་ཚོ་པོ་རོ་ལེམ་འདི་ང་ཚོ་པོ་རོ་ལེམ་ལབ་ཡོད་མ་ད། གཞིས་ཆགས་ཕ་མ་དེ་ཚོ་དཔེ་དཀའ་ལས་འདུག་བུ་མོ་དེ་ཚོ་ད་བུ་དེ་ཚོ་ད་ཆང་ཨ་རག་གཏོང་མཁན་མང་ཐག་ཆོད་འདུག་དེ་ཡིན་དུས་ཀ་ཕ་མ་དེ་ཚོ་ལ་དཀའ་ལས་ཞེ་པོ་ཅིག་ཉི་མ་ད་ཕ་མ་དེ་པེ་ཤ་རྐུ་མ་རྒྱབ། ཨ་ནི་ད་ཨ་རག་འཐུང་ཅིག་པེ་ཤ་ཨ་རག་ལ་སྐད་ཞིག་འདུག་སྤུ་གུ་དེ་མི་ཚེ་འཕྲོ་བརླག་འགྲོ་གི་འདུག་གློ་བ་མཆིན་པ་དེ་ཚོ་པུ་ར་ཚིག་འགྲོ་གི་འདུག་ཨ་ནི་འཁྲུག་པ་རྒྱབ་བྱས་ནང་ལ་ཕ་མ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་འདུག་ཕ་མ་དེ་མི་ཚེ་འདི་ཁུག་ནས་བསྡད་འདུག་འོ་དེ་བྱས་མ་རེད། དེ་ཡུ་རོབ་ཨན་ཊི་དེ་ཚོ་པུ་ར་དེ་ལའིབ་ལ་སླེབས་དུས་ཀ་བྱེད་ཀྱི་འདུག་ཨ་དེ་ཨེ་པོ་བོ་ལའིབ་དེ་ཚོ་ཐ་མ་བི་ཡར་བཏུང་དེ་བྱས་ནས་ད་ཡང་ཇེ་ནེ་རེ་ཤན་ལ་དེ་འཕྲོ་བརླག་འགྲོ་གི་རེད། ཁོང་ཚོ་མིག་ལྟ་བྱེད་ཀྱི་རེད། ཨ་ནི་ཕོ་ལོ་བྱེད་ཀྱི་རེད་ཁོང་ཚོ། ཨ་ཅག་དེ་ཚོ་དེ་འདྲ་བྱེད་ཀྱི་འདུག་དེ་ང་དེ་དེ་འདྲ་བྱས་ཡིན་ལའིབ་ལ་སླེབས་སྐྱིད་པོ་བཏང་པ་ཊི་འཁྲབ་བི་ཡར་བཏུང་བྱས་ནས་ཁོ་ཡང་ཇེ་ནེ་རེ་ཤན་ལ་བེད་ཁུལ་འཕྲོ་བརླག་འགྲོ་པུ་ར་འཕྲོ་བརླག་བཏང་ཡོད་དེ་ཚོ། བྱས་ན་ཁ་ཚང་བྱེད་ད་དེ་ལའིབ་ད་མ་ལྟོས་ལ་རེད་བ། རེད་མ་རེད། སེམས་པ་ཐང་ཐང་ཀླད་པ་ཐང་ཐང་ཡོད་ད་ང་ཚོ་ནེ་གེ་ཊིབ་ལབ་ཡ་མ་རེད། ཉན་གི་འདུག་ཁྱོད་ཚོ་ཨེ་འདྲ་མ་བྱེད་རོགས་བྱེད། ལའིབ་ནང་ལོགས་ལ་ཨ་རག་འཐུང་ཡ་ད་པྲོ་མོ་ཤན་མ་སྟོན་རོགས་བྱེད། འོ་འདི་འདྲ་ལབ་ཀྱི་ཡོད་རེད། འོ་འདི་ལབ་ཀྱི་ཡོད་མ་གཞི་ནེ་གེ་ཊིབ་ལབ་ཀྱི་ཡོད་མ་རེད་ད་ནེ་གེ་ཊིབ་སྡུག་ཅག་རེད་ཨེ་འདྲ་ལབ་ཀྱི་ཡོད་མ་ཁྱོད་རང་ཚོ་མ་བྱེད་རོགས་བྱེད། རེད་རེད། འོ་འདི་དཀའ་ངལ་ཡོང་གི་འདུག་རེད་རེད། དཀའ་ངལ་ཆེན་པོ་འདུག་ཕ་མ་ལ་སྙིང་རྗེ་གི་མི་འདུག་ཕ་མ་དེ་ཚོ་ལ་སྙིང་རྗེ་མི་འདུག་ཀླད་པ་དེ་ཏིས་འགུལ་སྐྱོད་རྒྱབ། ཕ་མ་དེ་ཚོ་ལ་སྙིང་རྗེ་ཏིས་ལྟ། ཡིན་པ་ན་འོ་ཕ་མ་དེ་ཚོ་དཀའ་ངལ་མྱངས་གི་འོ་འདི་ཞིག་ལབ་ཀྱི་ཡོད་རེད་མ་གཞི། འདི་ཁྱོད་ཨ་ནི་ག་ལབ་དགོས་རེད་ནེ་གེ་ཊིབ་ལབ་ཀྱི་ཡོད་མ་རེད་ད་ཁྱོད་ཚོ་ཨེ་འདྲ་མ་བྱེད་རོགས་བྱེད་ལབ་ན་ཨེ་འདྲ་བྱེད་ཡག་པོ་མ་བྱེད་རོགས་བྱེད་ད། འོ་འདི་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། གཞན་དག་ག་རེ་ལབ་དགོས། རེད་རེད་རེད། འོ་དེ་རེད། ཁྱེད་ཚོ་ལའིབ་བཟོས་བྱས་ལའིབ་བཟོས་གཏོང་ཡ་གཏོང་གི་གཏོང་ཕ་གི་ལའིབ་ལ་ད་མ་སྟོན་ད་ད་ཕ་གི་ཁ་སང་སྟོན་ལའིབ་སླེབས་དུས་ང་ན་སྐད་ཆ་བཤད་ད་ད་ག་རེ་བཤད་ན་བཤད་བཤད་ནས་ལའིབ་སླེབས་དུས་ང་ན་མ་སྟོན་ད་ཤོ་ཨབ་མ་བྱེད་ད་ཐ་མག་གཏོང་དེ་ཕ་གི་བི་ཡར་གཏོང་དེ་ཡང་ཇེ་ནེ་རེ་ཤན་ཕོ་ལོ་གཅིག་གི་མིག་ལྟ་གི་ཡོད་རེད། དེང་སང་ལོག་ཌའུན་རེད། མིག་ལྟ་བྱས་ནས་འདྲ་མི་འདྲ་ཡང་ཇེ་ནེ་རེ་ཤན་ལ་པུ་ར་འཕྲོ་བརླག་འགྲོ་འདི་བྱས་ནས་ད་ལྟ་ཀེས་མང་པོ་ཞིག་གོ་སོང་བ་འདི་ཚོ་འདི་ཚོ་བྱས་ནས་དེ་རེད་ད་ནི། བཀྲ་ཤིས་བདེ་ལེགས། ཀིང་ཀ་མ་ལ། Welcome back, welcome back. བཀྲ་ཤིས་བདེ་ལེགས། ཀིང་ཀ་མ་ལ་སྐྱབས་སུ་མཆིའོ། ཨོ་ཨེ་ནི་མ་ལ་ད་ཀུ་ཅི་ཀུ་ཅི་ཨེ་ནི་མ་ལ་ཅི། ཀིང་ཀ་མ་བིག་ཕེན་ལ་ད། ཨོ། སྐྱབས་སུ་མ་ལ། ཀིང་ཀ་མ་བིག་ཕེན། ཨ་མ་མ་ལ་ཡ། ཨ་ཀིང་ཀ་མ། ཨོ། ཁ་ལག་ཟ་ཟེར་འདུག་ཁ་ལག་ཁ་ལག་ཟ་མི་འོང་། ད་ཁ་ལག་ཟ་འོ་བསམ་འདི་ཏིས་ཅིག་ཁ་ལག་ཟ་ ང་འདི་ར་ཟ་འབའ། ཨ་ད་རག་ཨ་ད་རག་མོ་མོ་ཞིམ་ཁ་ལག་ཟ་ཡིན། ད་ང་ཚོ་སུ་སའིད་སུ་སའིད་བྱེད་ཡ་ད་ལྟ་སྤུ་གུ་གཉིས་ལ་སུ་སའིད་མ་བྱེད་རོགས་མ་བྱེད་མ་བྱེད། ད་ཨེ་པོ་བོལ་མཉམ་དུ་ ཆུ་ཚོད་བྱེད་མ་ད་བྱེད་མ་ད་ཨེ་པོ་མོ་རང་སུ་སའིད་བྱེད་རེད་དུས་ཚོད་དེ། ཨེ་པོ་བོལ་མི་འདུག་ཀིཌ་ནེབ་བྱས་ནས་ཨ་ནི་དེ་ཀིཌ་ནེབ་བྱས་ནས་རྒྱ་གར་ཕྱིན་མེད། ཀིཌ་ནེབ་བྱས་རྒྱ་གར་ཕྱིན་མེད་ལ་དེ། ཨ་ནི་ག་པ་ཀབ་བཏང་ཡ་རེད། ལག་པ་རབ་ལག་པ་རབ་དང་ག་པ་ཀབ་གཉིས་ཀ་བཏང་ཡ་རེད། ཚ་པ་ཀབ་ཚང་མ་བྱས་རེད། ངས་བྱས་ཡ་རེད། པུ་ར་འཕྲོ་བརླག་བཏང་ཡོད་སྤྱི་ཚོགས། དུས་ཚོད་འཕྲོ་བརླག་བཏང་གི་འདུག་ཡང་ཇེ་ནེ་རེ་ཤན། I think we are over, like, 20 ག་ Wow. ཡག་པོ་འདུག་ད། འོན་ཏེ་རེད། ཨ་འདི་འདི་ཚོ་ཞུ་བྱེད་ག་བྱེད་དེ་ག་རེ་བྱེད་དེ་ཁ་སང་ད་ལྟ་བར་ཐི་ཌེ་འདྲ་བོ་འགྲོ་འདུག་ཨེ་པ་བོལ་འདི་ཚོ་བར་ཐི་ཌེ་འདྲ་བོ་བཏུང་བི་ཡར་བཏུང་པུ་ར་བྱེད་ནས་ཁ་སང་བླུགས་བྱས་འདི་ཚོ་འདི་བྱེད་མ་རོགས་འདི་ཚོ། རེད། ད་འདི་པུ་ར་ཡང་ཇེ་ནེ་རེ་ཤན་ད་པུ་ར་བྱེད་ཀྱི་རོགས་ནས་ཡང་ཇེ་ནེ་རེ་ཤན་ད་པུ་ར་འཕྲོ་བརླག་བཏང་ཡས་རེད་ཟེར་དེ། ཨ་འདི་འདི། མོ་རང་ད་རང་ཡིན་ད་མོ་རང་ད་མོ་རང་འཕྲོ་བརླག་འགྲོ་གི་ན་འདི་ཟེར་བ། སེམས་ཁམས་ལ། མི་རྒན་གོག་མི་རྒན་གོག་འདི་ག་ཤར་ནས་བུ་ཏི་ཆགས་དེ་ནས་ད་ནི་བསམ་བློ་བཏང་ཡིན་པ་ནང་ལོགས་པོར་འབུ་ས་རྒྱང་དེ། པིལ་ཀུལ་ཛི་རོ་རེད་བཤད་པིན། མོ་རང་འཕྲོ་བརླག་འགྲོ་ན་འགྲོ་ན་ཉ་ལ་ཉེ་རེ་ཆ་ན་རེད་ལ་ག་ལེ་གེ་ཆ་ན་རེད་བཏུང་ཉེ་ཡིན་ན་རེད་ག་རེ་ཆ་ན་ད་ལའིབ་ཏ་མ་བཏུང་ད་ཀུམ་སེ་ཀམ་ཁྱོད་རང་ཏའིཊ་ལ་བཏུང་ད། ཨ་ནི་བཏང་ཉེ་ར་ཡིར་བ་དེ་མི་ཡག་པོ་ཡོད་མ་རེད་ད་དེ་ཇང་ཡིན་ས་ང་ཚོ་ད་ཧམ་དུ་ཡ་ང་ཚོ་ལོ་ཡ་ལེ་སྤེ་ཤོད་ར། ཡང་ཇེ་ནེ་རེ་ཤན་ད་འཕྲོ་བརླག་འགྲོ་ཡ་ཡོད་ཡང་དེ་འཇམ། བདེན་པ་དང་དངོས་གནས་རེད། ཡང་ཨོ་ནས་མིག་ལྟ་བ་རེད་དེ། ཡང་ཇེ་ནེ་རེ་ཤན་བྱས་མ་རེད། པུ་ར་འཕྲོ་བརླག་འགྲོ་ཡང་ཇེ་ནེ་རེ་ཤན་དེ་ཚོ་སྤུ་གུ་དེ་ཚོ། ཡིན་ན་དེ་ད་ལོངས་ལོངས་དེ་ཚོ་སྤུ་གུ་ལོ་15་18་དེ་ཚོ་ལོངས་ལོངས་དེ་ཚོ་པུ་ར་འཕྲོ་མིག་ལྟ་བྱེད་རོགས་འཕྲོ་བརླག་འགྲོ་གི་དེ་ཚོ་བྱས་མ་རེད་དེ་ཚོ་ངས་ཟེར་ན། ངས་སྡུག་པ་ལབ་ཡོད་མ་རེད་ད་ཡང་རི་ཡ་ལི་ཊི་ལབ་ཡོད་ད་ཡང་། Oh, Deep Singh. Hi, namaste. कैसे हो? Deep Singh, good morning. कैसे पुत्र? བཀྲ་ཤིས་བདེ་ལེགས། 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 बाबू। नमस्ते, नमस्ते। सब बढ़िया? बस बढ़िया है। हाँ यार। Deep རེད། Deep། ཁོའི་མིང་ད་Deep། ཁོའི་མིང་Deep ལྷ་མོ། ག་རེ་ག་ནས་རེད་ཁོ། आपका नाम दीप है ना? चंडीगढ़। Yes, yes. ག་ནས། མ་པན་ཇབ་རེད། པན་ཇབ་རེད། པན་ཇབ་རེད། सत श्री अकाल, सत श्री अकाल, མ་རེད། सत श्री अकाल, सबको सत श्री अकाल। नमस्ते, सत श्री अकाल, नमस्ते। सत श्री अकाल। सत श्री अकाल མ་རེད་ཝེ། नमस्ते, नमस्ते। सत श्री अकाल। सत श्री अकाल। सत श्री अकाल। अरे, I love you बोल रहा है। जय सोनिया। देखो, I love you बोल रहा है। जय श्री राम। जय श्री राम। और सुनाओ भाई, क्या चल रहा है आजकल? यहाँ पे तो फुल बारिश चल रहा है यहाँ हिमाचल में तो। I love you बोल रहा है, देखो। कौन है? हमारे लड़की लोग को पंजाबी बहुत पसंद है। हमारे लड़की लोग को पंजाबी बहुत पसंद है। हाँ, ये हमारा एक, हम है ना, यूट्यूब में एक देखा था, एक हमारा टिबेटन लड़का और पंजाबी लड़की शादी कर रहे, एक देखा है। बहुत बढ़िया। एक मिनट। Wait, let दिल, because दीप का दोस्त सिद्धाप्पा आ गया, सिद्धाप्पा। कितना लड़की दीप से प्यार करने वाला। ये देखो, दीप का दोस्त सिद्धाप्पा आ गया। दीप सिद्धू इधर जो लड़का है, अभी शादी नहीं हुआ है, लड़का बहुत अच्छा है, लड़का है ना, कमाते हैं घर, अपने माँ बाप को बहुत अच्छी तरह से ख्याल रखते हैं। हाँ। देखो, को शादी कौन कमा कमा के खाता है। हाँ, दीप सिद्धू देखो, मेरी दीप सिद्धू जी, आपका शादी का प्रपोजल आ गया, देखो, लड़की से, हमारे लड़की से, लड़की से। शादी करो बोल रहा मुझसे। कितना आदमी, कितना लड़की है जो दीप सिद्धू से शादी करना चाहेंगे? बहुत अच्छा लड़का है। पूरा लाइन लगा के बैठा है। दीप को बोलेंगे तो ना, दीप का लाइन लगा देंगे। दीप सिद्धू से गर्लफ्रेंड कौन करना चाहेंगे? बहुत अच्छा लड़का है। दीप को लाइन लग जाएगा हम लड़की लोग। अरे लड़कियों की, हमें नहीं चाहिए लड़की वड़की। लड़कियों का, लड़की पूरा लाइन आ जाएगा, लगेगा। दर्दी है, सिर दर्दी है लड़कियों की। हाँ, लड़की, लड़की पूरा लड़की इतना अच्छा, देखो, हमें लड़की में इंटरेस्ट नहीं है, माँ बाप की सेवा करना है, काम खूब करना है, बस। बिल्कुल, बिल्कुल। इसके लिए ताली। सिंगल खुश। इसके लिए ताली। मैं सिंगल खुश हूँ। बस इसमें खुश है भाई। ताली बजा रहा है, देखो, ताली बजा रहा है। इसके लिए ताली। लड़कियों की सिरदर्दी है। इसके लिए ताली। हाँ, दीप। आपने बहुत बढ़िया बोला, ये बहुत बढ़िया बोला, ये मेरा और दीप भाई, कभी कभी ना खुजली आ जाएंगे तो ना 50 रुपए दे दो बस। हो जाएगा लाइजो, हो जाएगा, हो चल जाएगा लाइजो। अपना दो नंबर वाला। Sir, P low. वाह, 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 वाह। क्या बात है। दूध है, दूध पीना चाहिए। ये कुछ बोल रहा है, ऐसे नहीं है। खून पी रहा हूँ, खून। है जो पंजाबी लड़का से शादी कर सकता है, कर सकता है, क्यों नहीं कर सकता है? कर सकता है। हाँ। पर कर सकता है सर। तिबेटन लड़का क्योंकि आप भी इंडियन हो। हाँ, वही तो, ये लोग बोल समझ में नहीं आ रहा। ये लोग क्या कर रहे हैं, ये लोग क्या बोल रहे हैं मालूम है? तिबेटन लड़का लोग बादाम है, बादाम है, बादाम का मतलब जानते हो? इतना छोटा है बोल रहा है, बादाम इतना है बोल रहा है। Lollipop, lollipop. दीप का तो बहुत लंबा लंबा होगा। अरे। लंबा चौड़ा होगा। मोटा भी होगा। और हमारे मोटा भी होगा ना। दीप का नाक जो है ना। लड़की लोग को लंबा पसंद है। ए, दीप, बोलो। दीप। दीप, दीप, मैं सही बोलो, एक बार बोलो। नहीं, नहीं, एक मिनट ना, मैं सही बोला हूँ। ऊपर का नीचे वाला साइज जो है ना, मोटा वगैरह, साइज सेंटीमीटर कितना है, मोटा वगैरह ना, जो सेंटीमीटर पूरा नाक से पता चलता है। नाक से नापेगा ना, पूरा नीचे वाला पता चलता है। बहुत लंबा है ना। आपका तो नाक बहुत लंबा है। पता चला। मैं सही में बोल रहा हूँ, हकीकत में बोल रहा हूँ मैं आपको, हकीकत में बोल रहा हूँ। ठीक है ना? बहुत लंबा है। दीप जी, ये लोग बोल रहे हैं, एक लड़की ने क्या बोला मालूम? दीप जी, दीप जी, एक लड़की ने लाइव में बोला है ना, किंग का नाक है ना, बहुत छोटा है, बड़ा है बोला। सच कहता हूँ मैं, कसम से। वो यूरोप से, पेरिस है ना, पेरिस से एक लड़की है। अरे नहीं, इसमें सब्जी रखी थी मम्मी, मैंने निकाल दिया। मैंने बोला, मेरा बादाम नहीं है, देखो, मेरे बादाम नहीं है, तुम इंडिया आ जाओ, मेजरमेंट करो और इंची टेप लेके आओ, मेरा मेजरमेंट करो, दोनों देखेगा। ऐसे करके बोला मैंने, मेजरमेंट करेगा, मेरा बादाम नहीं है बोले मैंने। मानता ही नहीं, तू बादाम ही है बोल रहा है। क्या खा रहा हो, चिप्स? हाँ। མ་འདུག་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 མ་རེད། བལ་ཏེ་བལ་ཏེ་མ་རེད། མ་འཇུ་མ་འཇུ་ལེ་མ་རེད། བལ་ཏེ། और भाई जी, अभी कहाँ पर हो? चंडीगढ़ में, आप पंजाब पे हो भाई जी? मैं अभी दिल्ली में हूँ। अरे दिल्ली में अभी तो बहुत गर्मी चल रहा है। यहाँ पे तो हिमाचल में तो बारिश चल रहा था, खूब चल रहा है अभी, आज दिन भर बारिश है। Be happy, we AC. Be happy, we AC. हाँ, AC, AC. लेकिन ये बारिश नहीं चल रहा है दिल्ली में, लगता है ये बारिश है। आज का दिन तो ज्यादातर बारिश है नॉर्थ इलाका पे। दिल्ली में बारिश नहीं है। अच्छा, हम लोग तो ऊपर पे बारिश चल रहा है ना वहाँ पे। मैंने देखा तो वहाँ पे में तो बारिश बहुत आ रहा है अभी। दो दिन, तीन दिन से बारिश हो रहा है। वाह, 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 क्या बात है, क्या बात। क्या बात है भाई। दोनों में स्मार्ट, स्मार्ट। बिंदास, बक्खा, झकास। बिंदास, बिंदास। दीप के पास, दीप का पास है ना, सीताप्पा, जरियप्पा, महेशा, पूरा है। बिंदास। सबको नमस्ते बोल देना, आपको, आपका फ्रेंड लोग, सबको नमस्ते बोलना मेरे तरफ से। सब ताशी ले बोलेंगे, सब ताशी ले। ताशी ले लो, ताशी ले लो, ताशी ले लो, ताशी ले लो। ताशी ले लो। ताशी ले, सबको नमस्ते। आपका जो कौन सा ब्यूटी पार्लर है क्या आपका दिल्ली पे? क्या कह रहे हो? ब्यूटी पार्लर है क्या? आपका कौन सा दुकान है? ब्यूटी ब्यूटिशियन है क्या? हाँ, क्या? Beauty parlour, beauty parlour, beauty parlour. Beauty parlour कहाँ पे हो? आपका लोकेशन कहाँ पे? आपका एड्रेस बता देना मेरे को। वहाँ पे मेरे कॉल करने आए। गर्लफ्रेंड पाँच पाँच छः छः है ना। एक स्पा भी है। रोज आता है वो, रोज। नहीं, नहीं, फिल्टर लगाता है रोज। आदत है उसका। बहुत चलता है, बहुत चलता है। मैं नौ दिल्ली में रहता हूँ ना, मैं नौ दिल्ली में रहता हूँ। मेरा पाँच पाँच छः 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 एरिया एरिया पे मेरे गर्लफ्रेंड है ना, उसका फिल्टर बहुत लगाता है। आपका एरिया पे मैं थोड़ा, कौन सा, आप एड्रेस बता दो ना, थोड़ा बता देंगे तो बहुत मेहरबानी होगा। आपका एड्रेस जो है ना, कहाँ पर है आपका एड्रेस बता दो ना। हाँ जी। हमारी सब्जी अलग है। तो सब्जी अलग ही होती है सबकी। चने, मटर। हाँ जी, आपका एड्रेस बता देना मेरा वो। मेरा एड्रेस बता देना आपका। मेरा पाँच पाँच छः छः गर्लफ्रेंड है, जहाँ जहाँ पे मेरा लोकेशन है ना, उसके मेरा फिल्टर लगाना बहुत शौक है वो, ब्यूटी पार्लर जाने का बहुत शौक है वो। थोड़ा एड्रेस बता देना, मैं आ जाऊंगा ना वहाँ पे लेके। बड़ा बड़ा देशों में छोटा छोटा भाता आता। अबे भाई, ये क्या हो रहा है? मुझे उधर जाना पड़ेगा। है ना? मांग के ला सब्जी। क्या? ཁོ་ཚོ་ཁ་ལག་ཟ་དུས་ཤོག་ད། ཁོ་ཚོ་ཁ་ལག་ཟ་དུས་ཤོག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 ་ཁོ་ཚོ་ཁ་ལག་ཟ་དུས་ཤོག་དེ་འདྲའི་སྒོ་ནས་སྒོ་འདི་འདྲ་གཉིས་ཉོ། དེ་གཉིས་ལོ་ན་དེ་སྦྲགས་བྱས་དོ། ཁ་ལག་སྦྲགས་བྱས། དེ་བ་རེད་ད་དང་ར། ཁོ་ཚོ་ཁ་ལག་ཟ་དུས་ཤོག་འོན་ཏེ་རེད་ད། One the bad comment ག་འདྲ་བྱས་སོང་གས། ཁྱེད་ཀ་མ་ནོར་རེ་ཕྱིན་པས་ཀ་མེན་འདི། ད་གིན་ཡོང་ཇོ་ན་རེ་ཤན་ཡོང་ཇོ་ན། ཁ་ལག་ང་ཚོ་བཏང་གི་མ་རེད། ཁ་ལག་བུ་མོ་དེ་ཁོ་རང་ཚོ་ཁོ་རང་ཚོ་བཏང་གི་འདུག་མ་མ་རེད། ཡོང་ཇོ་ད་གིན་ཡོང་ཇོ་ན་རེ་ཤན་ཡོང་ཇོ་ན་རེ་ཤན་ཡོང་ཇོ་ན་རེ་ཤན་ངས་དེ་འདྲ་བྱེད་གི་མ་ད། དེ་ཨེན་ཊར་ཊེན་མེན་རེད། དེ་སྡུག་པ་བྱེད་དེ་ད་ངས་བྱེད་གི་རེད། ཐ་མག་བཏུང་ཨ་རག་བཏུང་དེ་བྱེད་གི་མ་རེད་ད་ཡང་། བ་དམ་རེད་ལ་བ་དམ་རེད་ལ་ཆེན་པོ་དེ་ཆེན་པོ་དེ་ཡག་པ་ཡིན་ང་ཆུང་ཆུང་དེ་སྡུག་པ་རེད། བ་དམ་རེད་ལ་བ་དམ་རེད་ལ་བ་དམ་རེད་ལ་ན་ཨ་ནི་ཆེན་པོ་དེ་པན་ཇ་བི་འདྲ་བོ་དང་འདུག་ལ་མ་གཏོགས་ཆེན་པོ་ཡོད་མ་རེད། འོ་དེ་རེད། འོ་དེ་རེད། ཆེན་པོ་ལ་དགའ་གི་འདུག་ནེ་གྲོ་ནེ་གྲོ། ཨང་ཊི་དེ་ཚོ་འཕྲོ་བརླག་བཏང་རྒྱུ་རེད། ང་ཚོ་ག་འདྲ་འཕྲོ་བརླག་བཏང་དགོས་རེད། ང་ཚོ་འཕྲོ་བརླག་བཏང་རྒྱུ་ལ་ཚོ། हमारे लड़की लोग को है ना, बड़ा वाला पसंद है। हम लोग को बादाम बोलता है। ཀིང་ག་མ། དྲང་པོ་བཤད་རོགས། ཀིང་ག་མ། བཏང་ངེས་འདི་རོ། ཨེ་པོ་བོལ་དང་ཁོ་ཚོ་ཨ་སྐྱག་པ། ཀིང་ག་མ། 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 ཨོ། ང་དེ་གཞན་དེ་ང་བེ་ཊི་རི་བེ་ཊི་ཌའུན་ཆགས། ཡ་ཡ་ཡ། ཚེ་རིང་། བཱའི་བཱའི། ཡ་བཱའི། ཡ་བཱའི། ཡ་བཱའི་བཱའི། འོ་འདི་རེད་རེད་མ་རེད། རེད་མ་རེད། ཀིང་ག་མ། བུ་མ་དང་ཀིང་ག་མ་ཤེས་ད། པོ་ར། ཁོ་ཚོ་དེ་བྱེད་མ་ད། ཨ་རག་བཏུང་ཐ་མ་ད་གལ་སྲིད་གཏོང་གི་ཡོད་ན་by chance རེད་མ་རེད། ཀིང་ག་མ། In our Tibetan community, dangerous pressure སུ་ཡིན་མིན་ཧ་གོ་མ་རེད། ཀླད་པ་ནང་འབུ་ས་རྒྱང་ཡོད་རོ། Dangerous, dangerous pressure། ཨ་རག་འོ་བོད་པ་སྤུ་གུ་དེ་ཚོ་གི་དེ་བ་དམ་རེད་ཤག་ལ་ནི་འདི་ཚོ་dangerous pressure རོ། འོ་འདི་རེད། ན་བེ་སི་རོ་ནི། ང་ཚོ་ཌེན་ཇར་ག་རེ་རེད། ང་ཚོ་དངོས་གནས་དངོས་གནས་དྲང་གནས་སྐད་ཆ་རེད། ང་ཚོ་བུ་མོ་དེ་ཚོ་རླིག་པ་ཆེན་པོ་དགའ་གི་ཡོད་རེད། དེ་བདེན་པ་བདེན་རྐྱང་རེད་ཨ་ནི། ང་ཚོ་ལ་བ་དམ་དེ་ཁ་ཆེན་ལབ་དགོས་རེད། ཆེན་པོ་མི་འདུག་ལབ་དགོས་རེད་ཨ་ནི། འོ་དེ་རེད། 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 ཁོ་རང་ཚོ་དེ་ཆེན་པོ་དེ་དགོས་ཡོད་ཀྱི་རེད། ཆེན་པོ་དགོས་ཡོད་ན་དེ་བ་དམ་ལབ་མི་འདུག་ཨ་ནི། འོ་དེ་ལབ་ཀྱི་ཌའི་རེག་ལབ་ན་ང་ཆེན་པོ་དགོས་ཡོད་ལབ་ན་འགྲིག་འདུག་ཨ་ནི། ཌའི་རེག་ང་ཆེན་པོ་དགོས་ཡོད། སའི་ཛི་སེན་ཊི་མི་ཊར་གི་ཨོ་ཕར་སྤྲད་ད་ནི། སེན་ཊི་མི་ཊར་གི་20དགོས་ཡོད། 25དགོས་ཡོད། ཨོ་ཕར་སྤྲད་ད་ནི། བ་དམ་རེད་ལབ་ན་བོད་པ་བ་དམ་རེད་ལབ་ན་དེ་ནོར་འཁྲུལ་རེད། ད་དེ་ལབ་སྟངས་ལབ་སྟངས་ནི་ནོར་འཁྲུལ་རེད། བོད་པ་བ་དམ་རེད་ལབ་ཡོད་དེ། ཌའི་རེག་ལབ་རོ། ང་ནི་དགའ་བོ་ཡོད། སེན་ཊི་མི་ཊར་འདི་གང་ལ་དགོས་ཡོད་ན་ང་ལ་འབྲེལ་བ་བྱེད་ཤོག་ལབ་ནས་ཨོ་ཕར་སྤྲད་ད་ནི། འདི་13འདི་གི་རོ། སེན་ཊི་མི་ཊར་ག་ཚོད་ཡོད་དེ། ཡོད་ཀྱི་རེད་རོ། རེད་མ་རེད། ཀིང་ཀ་མ། དངོས་གནས་ངས་སྐད་ཆ་རྫུན་མ་ཞིག་མ་ད་པྲ། ईंट का जवाब पत्थर देगा भाई। King, king, ईंट का जवाब पत्थर देगा भाई। ཨ་ནི་སོ་སོ་རྣམ་པ་ཚོ་ཨ་ནི་ལས་ཀ་མ་བྱེད་རོགས་གྱིས། ཕྱི་རྒྱལ་དེ་བ་རྒྱ་མི་གི་ཟ་ཁང་དང་རྒྱ་མི་གི་ཨི་ལེག་ཊོ་ནིག་དེ་ཚོ་ལས་ཀ་བྱེད་ཞུ་ཡིན། མ་བྱེད་རོགས་བྱེད། ང་ཚོ་རི་ཀུ་ཨེ་སི་ཊི་ཞུ་གི་ཡོད། ངས་རི་ཀུ་ཨེ་སི་ཊི་ཞུ་གི་ཡོད་ཚང་མ་ལ། དེ་ཡུ་རོབ་སའིཌ་དེ་ཚོ་རི་ཀུ་ཨེ་སི་ཊི་ཞུ་གི་ཡོད། དེ་འདྲས་བྱེད་མཁན་བྱུང་ན་སྐད་འབོད་མ་རྒྱག་རོགས་བྱེད། དེ་ཁོ་ཚོ་ཕ་གི་སུ་སུ་དེ་ག་རེ་དེ་ཕ་གི་ཡུ་རོབ་སའིཌ་དེ་ཚོ་ཡོད་ཨ་མི། ཡུ་རོབ་གི་མི། ཧང་སང་གི་ད་དེ་ཚོ་ཁ་སང་ང་ལ་ཀོ་ཤིན་དྲིས་སོང་། ང་ལན་རྒྱག་རག་མ་སོང་། ངས་ག་ལ་ལན་རྒྱག་ནས། ནེ་པ་ལི་རོང་པ་ཡིན་རེད། རོང་པ་རེད་ཤག་དེ་འདྲས་ཡིན་གྱི་རེད་ལ་རེད། བོད་པ་མིན་ཁྱེད་དེ་ནི། འོན་ཏེ་ལན་ད་ལན་རྒྱག་ཡིན་ད་ཡིན་ཡིན། དེ་མ་བྱེད་རོགས་བྱེད། རི་ཀུ་ཨེ་སི་ཊི་ཞུ་གི་ཡོད་ཁྱོད་རང་ཚོ་ལ། ཡུ་རོབ་སའིཌ་དེ་ལྟ་གི་ཡོད་ན། ཁོ་རང་ཚོ་སྤུན་ཀྱག་དེ་ཚོ་ལྟ་གི་ཡོད་ན། མ་བྱེད་རོགས་བྱེད་ལབ་རོགས་བྱེད། ངའི་ཐོག་ནས། གལ་སྲིད་ང་ཁ་སང་ང་ལ་ཀོ་ཤིན་དྲིས་སོང་ཨ། ཀོ་ཤིན་དྲིས་དུས་ང་ལ་ང་དེ་ལན་འདི་རྒྱག་ཡིན་པ། ཨ་ལས། རེད་མ་རེད། རེད་དངོས་གནས་རེད། ད་དེ་མི་འདུག་ས། ང་རེད། ལན་རྒྱབ་སྟངས་ཡོད་རེད། རེད། ཀོ་ཤིན་དྲིས་དུས་ལན་རྒྱབ་སྟངས་ཡོད་རེད། ངས་དེ་ནས་ལན་ཡག་པོ་རྒྱག་ཡིན་ངས། ངས་ནེ་ག་ཊིབ་ལན་རྒྱག་མེད་ད། གདོང་པ་ཡིན་ག་རེ་ཡིན་སུ་ཡིན་ནི་མི་གདོང་པ་འདྲ་བོ་འདྲ་བོ་མང་པོ་ཡོད་རེད་ལབ་རེད་བ། རེད་འོ་ཡིན་ན་མིང་བོད་པ་མིང་ཁྱེར་བྱས་ནས་སླེབས་ཀྱི་ཡོད་རེད་ལབ་རེད་བ། ཡིན་གྱི་མ་རེད་ལབ་དེ་འདྲས་ད་བོད་པ་ཡིན་གྱི་མ་རེད་ད་འོ་དེ་ལབ་ཡིན་པ། ངོ་ཚ་པོ་འདུག་ད་དེ་འདྲའི་སྐད་ཆ་བཤད་ན་ཁོང་ཚོས། འོ་དེ་རེད། དེ་མ་རེད་ཞབས་འདྲེན་མ་རེད་ནི་སྐད་འབོད་རྒྱབ་བྱས་ཕ་གི་ཧང་སང་གི་རེད་ད་ཁོང་ཚོ། ཕ་གི་མི། སྐད་འབོད་རྒྱབ་པ་དྲན་མ་ཤེས་རྒྱབ་པ་སང་ཉིན་དེ་ཕ་གི་ལས་ཀ་བྱེད་འདུག་རེད། དེ་རིང་སྐད་རྒྱབ་པ་སྐད་འབོད་རྒྱབ་ནས་སང་ཉིན་ཕ་གི་རྒྱ་མི་བར་ལས་ཀ་བྱེད། རེད་རེད་རེད། རྒྱ་མི་དགོས་རེད་པེ་ས་དགོས་རེད་པེ་ས། རྒྱ་མི་ནི་པེ་ས་དགོས་རེད། རྒྱ་མི་ནི་པེ་ས་དགོས་རེད། རྒྱ་མི་ཟ་ཁང་འདི་ནི་རྒྱ་མི་ཟ་ཁང་འདི་ནི་རྒྱ་མི་གི་དེ་དཔོན་པོ་འགྲོ་དང་སྲིད་གཞུང་གི་ལས་ཀ་བྱེད་མཁན་དེ་རེད། དེ་འདྲ་ནས། རྒྱ་མི་ཚང་མ་སྡུག་ཅག་ལབ་ཀྱི་འདུག་ད་ལྟ་ལབ་ཀྱི་འདུག་ཀོ་ཤིན་དྲིས་སོང་ཀིང་ཀ་མ། རྒྱ་མི་ཚང་མ་སྡུག་ཅག་ཡོད་མ་རེད་ཡག་པོ་རེད། ཚང་མ་དེ། པི་ཁུ་ཅི་ཏན་རེད། རྒྱ་མི། པུ་ར་པོ་ལི་ཊིག་སི་རྒྱ་མི་སྔོན་མ་འོ་དེ་འདྲ་བྱས་ན་བོད་རང་བཙན་ཤོར་རེད་ནི། རྒྱ་མི་ཡག་པོ་རེད་ཚང་མ་ཡག་པོ་མ་རེད་བོད་པ་འདི་རུ་འདི་རུ་རེད། སྐྱོ་བོ་རུ་ས་ཆ་སྤྲད་ཡ་དེ། མི་གཞན་དག་གི་གདོང་པ་སྟོན་ཡོད་ལ་ལ་དེ་འདུག་འདི་འཇོག་ཐོག་ཀླད་པ་ནང་ས། ངེད་ཀྱི་ཡིན་མ་རེད་ཀིང་ཀ་མ་ངེད་ཀྱི་སྡུག་ཅག་ལབ་ཀྱི་མེད་ད་ཡང་ཚང་མ་ངས་རེ་སྐུལ་ཞུ་གི་ཡོད་ད་དེ། གལ་སྲིད། བོད་པ་སྐོར་ལ་སེམས་ཤུགས་ཡོད་ན། བོད་རང་བཙན་སྐད་འབོད་རྒྱག་གི་ཡོད་ན་སེམས་ཤུགས་ཡོད་ན་བོད་པ་གཅིག་མི་རིགས་གཅིག་ཡིན་ན། རྒྱ་མི་བ་ལ་ལས་ཀ་མ་བྱེད་རོགས་བྱེད། ད་རྒྱ་མི་ཡག་སྡུག་ག་འདི་གཡུག་ཤོག་ད། འདི་ཤ་ཡི་ལ་ཤ་ད་འདི་མ་བྱེད་རོགས་བྱེད། ང་ནི་ང་ཡ་གལ་སྲིད་ང་ངའི་ཨ་ཅེ་ཨོ་པི་ནན་ཡིན་ན་རོ། ངེད་ཀྱི་ཨོ་པི་ནན་ཡིན་ན་གལ་སྲིད་ང་འདི་ལས་ཀ་མ་རག་རྒྱ་མི་གཅིག་པུ་ལས་ཀ་རག་གི་ཡོད་ན་ངས་རྒྱ་མི་ས་ང་ལས་ཀ་གཅིག་མ་ང་སློང་བསྡད་ས་རེད། ངོ་ཤེས་བསྡད་ས་རེད་ང་། ཤེས་ས་རེད་ང་རང་ང་རང་། ལྟོ་གོས་ཐོན་ནས་ངས་ནི་བྱིངས་མ་རག་ངེད་ཀྱི། ངས་ལྟད་མོ་བལྟ་གི་ཡིན་ཀ་མ། རེད་མང་ཆེ་ཨ་ནི་འདི་བྱེད་ཀྱི་མ་རེད་ཁ་ལོ་རེད། འདི་ཁ་ས། འདི་ཁ་ས་རྒྱ་མི་ལས་ཀ་བྱེད་མཁན་འདི་རེད། རྒྱ་མི་ལས་ཀ་བྱེད་མཁན་འདི་ཚོ་གི་པེ་ཤ་བཏང་ཞིག་ལབ་ན་ང་པེ་ཤ་ལེན་གི་མེད། དེ་ལས་ཀ་ག་བ་བྱེད་ཀྱི་ཡོད་ལས་ཀ་ག་བ་བྱེད་ཀྱི་ཡོད་དང་པོ་སྐད་ཤེས་ཀྱི་ཡོད་ང་སྤུན་ཀྱག་ངའི་སྤུན་ཀྱག་འདི་ཚོ། ཁྱེད་རང་ལས་ཀ་ག་བ་བྱེད་ཀྱི་ཡོད་རྒྱ་མི་ལས་ཀ་བྱེད་མཁན་གཅིག་ཡོད་གཅིག་པེ་ཤ་བཏང་སོང་ཨ། པེ་ཤ་ག་ཚོད་བཏང་སྒོར་མོ་ལྔ་ཁྲི་ལྔ་བཏང་སོང་ཨ་ཁྲི་ལྔ། ཁྲི་ལྔ་བཏང་སོང་ཨ་ངས་ལ་ཁྱོད་རང་རྒྱ་མི་ལས་ཀ་བྱེད་ཀྱི་འདུག་ཨ་ལ། རྒྱ་མི་ལས་ཀ་བྱེད་རྒྱ་མི་CCP་གི་རེད་ལ་རྒྱ་མི་གཞུང་གི་ལས་ཀ་པེ་ཤ་འདི་ཚོ་སྤྲད་རྒྱུ་རེད། པེ་ཤ་མང་པོ་ལེན་པ། ཕ་ལ་འདི་ཕྱིན་པེ་ཤ་ལེན་མེད། འོ་ནི་ང་ནི་ཐིམ་པོ་རྒྱག་གི་ཡོད་མ་བྱེད་རོགས་བྱེད། ཀིང་ཀ་མ། ང་ནི་ཐིམ་པོ་རྒྱག་རོགས་བྱེད་ཀྱི་ཡོད་ཁོང་ཚོ་ལ་མ་བྱེད་རོགས་བྱེད། ད་བྱེད་ནི་བྱེད་སོ་སོ་འདོད་པ་རོ། སོ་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 ཨོ་པི་ནན་རོ། རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་དེ་ཚོ་ཌོ་ནེ་ཤན་མ་ལེན་མ་གཞི། ང་ཚོ་ས་ཆ་འཕྲོག་མཁན་སུ་རེད། རྒྱ་མི་རོ། དེ་མ་བྱེད་རོགས་བྱེད། ས་ཆ་འཕྲོག་མཁན་སུ་རེད་ང་ཚོ་གི། མ་ད་ལེན། ང་ཚོ་ས་ཆ་འཕྲོག་མཁན་སུ་རེད་རྒྱ་མི་རེད། ད་ཅང་ད་རྒྱ་མི་ཡག་པོ་ཡོད་སྡུག་ཅག་ཡོད་དེ་སྐད་ཆ་མ་བཤད། འཕྲོག་མཁན་ཁོ་རང་ཚོ་རེད། མི་ཚང་མ་ལ་ལབ་ཀྱི་ཡོད་མ་རེད། རྒྱ་མི་ཚང་མ་ལ་ལས་ཀ་བྱེད་ཀྱི་ཡོད་ན་ཌོ་ནེ་ཤན་མང་པོ་འདུག་བཏང་མ་ཡོང་། ཚང་མ་ལབ་ཀྱི་མེད་ད་ལས་ཀ་བྱེད་མཁན་དེ་ཚོ་ལབ་ཀྱི་ཡོད་ད་ཡང་། གོ་ནས་མ་ཐོན་མ་ཞིག་ཁོང་ཚོ་ལས་ཀ་བྱེད་མཁན་དེ་ཚོ་རྒྱ་མི་བ་ལ། ཟ་ཁང་ལ། འོ་དེ་གོ་བརྡ་འཕྲོད་མ་ཤེས་ནས། འདྲ་མི་འདྲ་མ་ལབ་མ་ཤེས། བྱེད་མཁན་དེ་ཚོ་ལབ་ཀྱི་ཡོད་ད་ཡང་ང་ནི་སེམས་ཤུགས་ཡོད། ཡག་པོ་ལབ་མ་ཤེས། ཁོ་ཚོ་འབུ་ས་རྒྱང་དུ་ཁོ་ཚོ་ཡག་པོ་ཞིག་ལབ་འོང་མ་གཏོགས། ང་གལ་སྲིད་ནི་ལམ་སང་འདི་གླེང་གི་དང་ནེ་གེ་ཊིབ་འདི་མ་ལྟ་བྱེད་མཁན་དེ་ཚོ་ལབ་ཀྱི་ཡོད་ད་ཡང་། འདི་སེམས་པ་ཡག་པོ་བཏང་ད་ཁྱོད་རང་ཚོ་སྤུན་ཀྱག་ནང་ལོགས་ཕ་གི་བྱེད་ཀྱི་ཡོད་རེད་བྱེད་ཀྱི་མེད། ང་ནི་བྱེད་ས་མ་རེད། ང་རང་ཨོ་པི་ནན་རེད་བ། སོ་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 ཨོ་པི་ནན་རེད་བ། ཌེ་མོ་ཀ་རེ་སི་རེད་བ། ང་རང་གི་ཨོ་པི་ནན་ལབ་ཀྱི་ཡོད་འདི་མ་བྱེད་རོགས་བྱེད། ཐིམ་པོ་རྒྱག་གི་ཡོད། ད་དེ་ནི་བརྩེ་བ་ཅིག་ཡོད་ན། བོད་པ་མི་རིགས་ཅིག་ཤ་ཁྲག་ཡིན་ན། མ་བྱེད་རོགས་བྱེད་ད་ཕ་གི་ལ། རེད་ཁོ་ཚོས་རྒྱ་མི་ཡག་པོ་ཡོད་སྡུག་ཅག་ཡོད་ཚང་མ་སྡུག་ཅག་ཡོད་མ་རེད། ཁ་ཤས་ཡག་པོ་ཡོད་ལབ་ཡོད་མ་རེད། ཁ་ནང་འདི་བང་ན་མ་སོ་མ་ཀིང་ཀ་མ་ཀིང་ཀ་མ། ཁ་ནང་ཆུ་མ་རག་ན་ངས་ཆུ་འཐུང་ས་མ་རེད། ཀིང་ཀ་མ་འདི་བང་ན་མ་སོ་མ་ཤེས་ཀིང་ཀ་མ་འདི་ལབ་ཀྱི་རེད། རྒྱ་མི་ཁ་ཤས་ཚང་མ་མ་རེད་སྡུག་ཅག་ཁ་ཤས་ཡག་པོ་ཡོད་ལབ་འདི་བང་ན་མ་སོ་མ་ཤེས་བང་ན་ནི་ཅེ་རྒྱ་མི་རྒྱ་མི་ཡང་། འདི་བང་ན་མ་སོ་མ་ཤེས་ཡག་པོ་རེད་ཁ་ཤས་ཡག་པོ་རེད་ཁ་ཤས་སྡུག་ཅག་རེད་འདི་བང་ན་མ་སོ་མ་ཤེས། ཚང་མ་རྒྱ་མི་རེད་བ་རྒྱ་མི་རེད། CCP་གི་ཨིན་ཝེསི་མེན་ཊི་བྱེད་ཀྱི་རེད་ཕྱི་རྒྱལ་ལ་མང་ཆེ་ཡ། ང་ཚོ་བོད་པ་མི་ག་ཚོད་བསད་ཚར། དང་འདི་ཁོ་ཚོ་ཚང་མ་ལིང་འདུག་ཀིང་། ང་ཚོ་བོད་པ་ག་ཚོད་བསད་ཚར་རེད། དེ་ཚོ་གི་རྒྱ་མི་གི། ད་ཁ་ཤས་ཡག་པོ་རེད། ཁ་ཤས་སྡུག་ཅག་དེ་ལ་ཡིན་པས་ནི། ཁོ་ཚོས་ཨོར་གན་ལྟ་དང་ཁོ་ཚོ་པགས་པ་གི་པགས་པ་གི་པགས་པ་ལྟ་དང་། བོད་པ་བསད་ཚར་ཡོད་ཁོ་ཚོ་གི། ད་ལྟ་ཡག་པོ་ཡོད་ན། ད་ལྟ་ཨོན་པེ་ཙན་ཡག་པོ་ཡོད་ན་རོ། ཁོ་ཚོ་གི་ཨོར་གན་ལྟ་དང་། ཁོ་ཚོ་གི་པགས་པ་གི་པགས་པ་གི་པགས་པ་ལྟ་དང་། བོད་པ་ཅིག་བསད་ཚར་ཡོད་ཁོ་ཚོ་གི་རྒྱ་མི་གི། འདི་རེད་བྱེད་ཡ་མ་རེད། མ་ན་བསམ་བློ་ཡག་པོ་བཏང་མ་ཤེས་འདི་ཚོ་ཡང་ཇེ་ནེ་རེ་ཤན་འདི་ཚོ། ནི་མ་ལ་ཡ་མ་རེད་ད། དེང་སང་ཡག་པོ་ཚང་མ་སྡུག་ཅག་མ་རེད། ཁ་ཤས་ཡག་པོ་ཡོད། ལྟ་དང་ཁོ་ཚོ་ཨོར་གན་ལྟ་དང་མེན། རྡོག་རྡོག་རྩ་བ་ཅིག་གཅིག་གིས་གཅིག་བོད་པ་ཅིག་ཅི་ཙམ་མེད་ན་བོད་པ་ཅིག་ལ་བཤད་ཡོད་རེད། མེད་ན་བོད་པ་དེ་གཅིག་རྡུང་ཡོད་རེད། སྡུག་ཅག་ཞིག་འོ་ནི་བཏང་མ་ཤེས་འདི་ཚོ། འདི་བསམ་བློ་ཡག་པོ་བཏང་མ་ཤེས་འདི་ཚོ། པེ་ཤ་རག་ཆུ་ཏན་འགྲོ་མ་ཤེས་འདི་ཚོ། ལས་ཀ་མ་བྱེད་མ་ཤེས་འདི་ཚོ། བཏང་མ་ཤེས་འདི་ཚོ། ངས་སྐད་ཆ་འདི་ད་ག་རང་ལ་ངས་པོའིན་ཊི་མ་ཤེས་མ་བཏང་ཡང་། བྱ་ལ་ཆུ་ལ་འདི་འདྲ་ཤེས་མ་བཏང་སྐད་ཆ་རེད་མ་རེད། ཨོར་གན་ལྟ་དང་ཁོང་ཚོ་རེད་མ་རེད། ཀིང་ཀ་མ། ད་ལྟ་ང་ཚོ་ལ་ལ་ཟེར་ཏེ་ང་ཚོ་རྒྱ་གར་ལུང་པ་ནས་ལས་མེད་རེད། འདི་རེད། ལ་ལི་པོབ་རེད། རེད་ཀིང་ཀ་མ། ཨོ། རེད་མ་རེད་ཀིང་ཀ་མ། ཨམ་བ་ནི་ཨོ་ལ་ཡིན་ཨོ་ལ་ད་ཨམ་བ་ནི་ཁྱོད་རང་ང་ཚོ་ག་རེ་ ང་ཚོ་ནེ་གེ་ཊིབ། ག་རེ་ ང་ཚོ་ནེ་གེ་ཊིབ་ལབ་ཡོད་འདུག་ཡ། ཡང་ང་ཚོ་ལབ་ཡོད་ད། ང་ཚོ་བོད་པ་སྤྱི་ཚོགས་སྐོར་ལ་ལབ་ཡོད་ག་རེ། རེད་མ་རེད། རི་ཡ་ལི་ཊི་ལབ་ཡོད་ད། རྒྱ་མི་གིས་བྱས་ན་ལས་ཀ་བྱས་ན་མང་ཆེ་CCP གི་པེ་ཤ་རེད། ཁྱོད་ལས་ཀ་བྱེད་མ་བྱེད་སུ་འདོད་པ་རེད། སོ་སོ་འདོད་པ་རེད་ཡ། སོ་སོ་འདོད་པ་རེད། སོ་སོ་འདོད་པ་རེད། ཁོ་ཚོ་འདོད་པ་རེད་ཟེར། ཡིན་ན་བསམ་བློ་བཏང་ནས་ད། ང་ལ་ལས་ཀ་བྱས་ན་ང་ཚོ་ལ་ཌོ་ནེ་ཤན་གཏོང་མ་རོགས་བྱེད། ང་ལ་ཌོ་ནེ་ཤན་དགོས་མོ། ཌོ་ནེ་ཤན་ཁྱོད་ཚོ་ལ་ཌོ་ནེ་ཤན་དགོས་མོ། ང་རང་དེ་སྤུན་ཀྱག་མང་ཐག་ཆོད། ཕྱི་རྒྱལ་ལ་སྤུན་ཀྱག་མང་ཐག་ཆོད། སྤུན་ཀྱག་འདིར་པེ་ཤ་བཏང་གི་འདུག་ཨ། ཧེ་ལོ། བཀྲ་ཤིས་བདེ་ལེགས། སུ་རེད། བཀྲ་ཤིས་བདེ་ལེགས་ཀིང་ཀ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་། སྐད་དེ་ཁོ་ཡོང་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་མོ་ལགས། བཀྲ་ཤིས་བདེ་ལེགས། དེ་སྐད་དེ་ཁོ་ཡོང་ཞུ། ངས་སྐད་ཆ་བཏང་མི་འདུག་ང་ལ་སྐད་ཆ། མི་བ་དམ་ལ་བ་དམ་ལ་ངས་བརྗོད་པ་ད་ད་གར་འབྱོར། གར་ཕོ་དེར། གར་ས། བ་དམ་སུས་ལ་ཨེ་ཕུཊ་བོལ་གྱི་བ་དམ་ལ་རེད། བ་དམ་མ་རེད། ཐ་མ་གཅིག་ལ་ན་ཡིན་སྲིད་རོ། བེ་ནི། ཨ་ཅག་ཡིན་ན་རེད། བེ་ནི་ཡིན་ན་རེད། མ་རེད། ཐ་མ་གཅིག་ཡིན་སྲིད་རོ། ལ་ཉེ་ད་ད་ལ་ཉེ་ལ་ཉེ་སུ་རོ་ནི་ད་ད། མ་རེད། ཀིང་ཐ་མ་གཅིག་ཡིན་སྲིད་རེད། གཉིས་ཡིན་སྲིད་རེད། གསུམ་ཡིན་སྲིད་རེད། བར་བར་ལ་དེ་བྱ་ནི། ནག་ཆུང་མ་བ་ཡར་དེ་ཧ་ཐོ་ད་ཡར་བར་ཀ། འོན་ཏེ་འོན་ཏེ་འོན་ཏེ་ལན་རྒྱག་དང་། དེ་ལན་རྒྱག་མ་རོ། མ་རེད། ང་ཡོད་ནི་བ་དམ་བ་དམ་ལ་ནི་ཁྱོད་ཁ་ཅིག་ལ་དེ་ཁྱོད་རང་ལ་བུ་མོ་ར་ཁྱོད་ཡོད་ལ་ན་སེམས་པ་སྐྱུག་མ་ར། ང་ཚོ་སེམས་པ་ཡོད་ཀྱི་མ་ བ་དམ་བ་དམ་ལ་དེ་ན་ནི་ཁྱོད་རང་ལ་ཅི་ལ་རོ་ནི་མོ་གཙང་ཏོ་ལ། ཁྱོད་རང་རོ་དེ་ན་ཁྱོད་རང་རོ་བུ་ཅིག་ཁྱོད་རང་བུ་ཅིག་སྐྱེས་ན་བུ་དེ་ལ་བ་དམ་ལ་ནི་སྤྱི་ཚོགས་ནང་ལ་བུ་མོ་དེ་ཚོ་གི་བུ་མོ་དེ་ཚོ་གི་ཁ་ས་བ་དམ་ལ་ནི་ཁྱོད་འགྲིག་ས་རེད། འོན་ཏེ་ལན་འོན་ཏེ་ལ། འོན་ཏེ་ལན་མ་ཐ་མ་གཅིག་ཡིན་སྲིད་རེད། ཀིང་། ཨེ་བུ་མོ་ཨེ་བུ་བུ་ཁོ་རང་བུ་མོ་བུ་ཡོད་ད་གི། ཁོ་རང་བུ་ལ་གི་བ་དམ་ལ་བོར་ད། བོད་པ་བུ་བ་དམ་རེད་ལ་ན། ཁོ་རང་བུ་ལ་གི་བ་དམ་རེད་ལ་བོར་ར། དཔེ་རོ་ཁོ་རང་ད་ཡིན་ ཀིང་། ཀིང་གི་ཐ་མ་གཅིག་གཉིས་ད་ཡ་ཨེ་ཅེ་ཆི་རེད། ད་ཇོག་ལན་ལ་རེད་ད་ལ་རེད་ཨེ་ཅེ་དེ་མི་དེ་བར་བར་ལན་འདུག་དེ། བར་བར་ལ་ན་ལན་ཆགས་མ་རོ། ད་ཊར་གེཊ་བྱེད་ཡོད་ར། ད་བར་བར་ལ་ན་ཐ་མ་གཅིག་ལ་ན་ཡིན་སྲིད་ཀྱི་རེད། གཉིས་ལ་ན་ཡིན་སྲིད་ཀྱི་རེད། བར་བར་ལ་ན་ཊར་གེཊ་བྱེད་ཀྱི་རེད་ཁྱོད་རང་ལ། ང་ལ་ང་ལ་ ཁྱོད་ནའོ་འདུག་གི་ཡོད་མ་རེད། ཡག་ཤི་མ་ཤི། ང་ལ་ལ་ཡ་ད་ཁྱད་མི་འདུག་ར། ཡིན་ནི་གི་ ཊར་གེཊ་བྱེད་ལ། ཀིང་། ཚང་མ་ལ་ཡོད་ད། ཊར་གེཊ་བྱེད་ལ་པོའིན་ཊི་དགོས་རེད། ཨེ་བུ་བོར་ཁོ་རང་བུ་ཡོད་རེད། ཁོ་རང་བུ་ཡོད་རེད། ཉིན་བུ་འདུག་ཨ། འདི་ལ་བ་དམ་མ་རེད། རེད་རེད། རེད་རེད་རེད། ཊར་གེཊ་བྱེད་ལ་པོའིན་ཊི་གཅིག་དགོས་རེད། ཚིག་གཅིག་ད་དེ་ལ་ཡོད་ད། པོ་པོ་བར་བར་ལ་ནི། པོ་པོ་ཨ་ཞང་པ་པ་ཚང་མ་ག་རེ་བ་དམ་རེད་ལབ་གོ་ར། མོ་བ་དམ་རྒྱུན་ཁྱེར། ཁོ་ར་ལ། འོན་ཏེ་རེད། འོན་ཏེ་རེད། རྒྱ་གར་ལ་ངས་འདི་ད། ལས་མེད་རེད། བ་དམ་རེད། འཇོན་ཐང་ཡོད་མ་རེད། ག་འདྲ་ནག་པོ་ལ་བྱེད་ད་བར་བར་ལ་ཡོད་དེ་ཐ་མ་གཅིག་མ་རེད། རྒྱ་གར་དེ་ངས་ལས་མེད་རེད། ཕོ་སང་མོ་སང་ཨན་ཏི་ཨན་ཏི་ལས་མེད་རེད། འཇོན་ཐང་ཡོད་མ་རེད། ཨ་ནི་བ་དམ་རེད། ད་བར་བར་འོ་དེ་ད་ལན་ཆོག་མ་ར། ང་ཚོ་ཡོད་ད། ང་ཚོ་བུ་མོ་དེ་ང་ཚོ་དེ་རེ་སི་པེག་བྱེད་ཡོད་ད། བུ་མོ་ལ་ཡ་ད་ན་བུ་མོ་དེ་ནི་རེ་སི་པེག་བྱེད་ཡོད། ཧ་ཏོ་ད་ཡ་རེ་རེ་སི་པེག་ཀ་ཡ་ཁོང་ཚོས་སུ་ག་ཚོད་པ་ཅིག་སྒུག་བསྡད་ཡོད་རེད་ད། རེད་མ་རེད། སྒུག་དེ་སྒུག་སྒུག་ར་ཡོད་མ་ད་ཐ་མ་གཅིག་གཉིས་སྒུག་ད་བུ་མོ་ལ་རེ་སི་པེག་བྱེད་དེ་ལ་ནི། ང་ཨེ་ཧ་ཏི་བར་གེ་ཁོང་ཚོ་ད་དེ་དེ་བྱེད་ཡ་འཇུ་བ་གནས་མེད་འཇུ་བ། མ་དུས་ར་ཡང་ང་ནི་ཁོར་ཕ་ཆོས་ཁྱོད་ལ་སྐྱོན་གྱི་རྒྱ་དུས་ག་ལ་ཁྱོད་ཌི་ཕེན་སི་བྱེད་ཡ་100%ཡོད་ད། ཕ་ཆོས་དེ་ཁྱོད་ང་ང་དེ། རེད་རེད། འོ་དེ་ལས། ཨ་འདྲ་དུས་ཚོད་མང་པོ་ཡོད་ན་བོད་སྐད་འོ་ལ་བྱེད་ན་འགྲིག་འདུག་ཡ། ཀྲེ་མོ་གི་སོང་འོ་དེ་ལས་ང་གཞན་པ་ང་རི་སི་པེག་ཊི་བྱེད་ཀྱི་ཡོད་ད། བུ་མོ་पूरा रिस्पेक्ट चाहिए, बात करने का ढंग पूरा रिस्पेक्ट करता है, लेकिन है ना, वो हद से बढ़ के करता है, लेकिन एक बार नहीं, दो बार नहीं, हद से बढ़ के हो गया यार। रिस्पेक्ट མ་བྱེད་སུས་བྱེད། क्यों नहीं जो ང་ཚོ་སྣ་ཁུག་སྒང་ལ་སླེབས་ས་ཡ། མིད་པ་སྒང་ལ་པུ་ར་མིད་པ་དང་པོ་མིད་པ་སྒང་ལ་མིད་པ་སྒང་སྣ་ཁུག་ལས་སྣ་ཁུག་སྒང་ལ་དཔེ་བོ་སྒང་ལ་པུ་ར་སླེབས་ས་འཛིན་ས་ཟེར། ཨ་ནི་ལན་བྱུང་མ་རོགས་ཡ་ར། དེ་हद होता है यार, बोलने का यार, एक दो बार मानता हूँ यार। चलो लेडीज है, एक्सक्यूज देना पड़ेगा ना। ये तो ज्यादा बोल रहा है यार, ये तो གནས་མལ་བརྗོད་ཨ། ང་ཚོ་སྐྱེ་བ་ཕོ་ལ་གནས་མལ་བརྗོད་ཨ། འཇོན་ཐང་ཡོད་མ་རེད། ད་དེ་ནི་ལན་བྱས་མ་སོང་ཨ་ནི་ད་ཡར་ཕར་ཕར་ན་མ་རེད། ཁ་ཚུམ་བསྡད་ན་ཡང་མཉམ་སྤྱོད་ཤེས་བྱ་འགྲོ་མཐོང་དང་ཡང་། བར་བར་ལབ་ན་ཡག་པོ་ཡོད་མ་རེད། འོན་བར་བར་ལབ་ནི་ད། སྒུག་བསྡད་ཡིན་པ་ཤེས་མ་ཤེས། ད་དེ་ཚོ་བརླག་ཁྱད་མ་རེད་དེ་ཚོ། བོད་བུ་མོ་སུ་སུ་ནས་ཆང་ས་རྒྱག་ཆོག་གོ་ད། ཆང་ས་རྒྱག་ཆོག་གོ་སུ་སུ། ཆང་ས་རྒྱག་བུ་གཅིག་ཡག་པོ་འདུག་ང་ཚོ་ཆང་ས་རྒྱག་འདུག་ང་ཚོ་དེ་ལ་ཞིབ་ཀྱིན་ང་ཚོ་ཀེམ་ནང་ལ་རྒྱ་གར་ཆང་ས་རྒྱག་འདུག་ཡོད་རེད། རྒྱ་གར་ཆང་ས་རྒྱག་འདུག་ངས་དེ་ལ་ཡོད་ད་གི་དངོས་གནས་ཁོ་ང་ཚོ་ཆེ་ལེགས་མེད་ད་སྡུག་ཅག་ཆེ་ལེགས་མེད། རྒྱབ་ཆོག་རེད་རེད། ཌེ་མོ་ཀེ་སི་རེད། འདི་ཌེ་མོ་ཀེ་སི་རེད། རྒྱབ་ཆོག་རེད། ཡིན་ན་ཡང་འདི་བར་བར་འོང་། ཐ་ལ་ན་བྱས་ན་སྡུག་ཅག་དང་། ཐ་ལ་ན་བོད་པ་ཕྲུ་གུ་ལ་མཐོང་ཆུང་བཏང་གི་འདུག་འོ་འདི་ནང་ལ་དྲི་ངན་མང་པོ་འདུག་འོ་འདི་ཚོ་ལ་ལབ་ཡོད། འོ་འདི་འོ་འདི་ལ། རྒྱ་གར་ཕྲུ་གུ་ལ་ཆང་ས་རྒྱག་ཆོག་ཐ་མ་གཅིག་ཕེ་མི་ལི། ཨ་ནི་ད་ནི་ཕ་གི་ད་ཡུ་རོབ་སའིཌ་ལ་དེ་ད་ཨ་འདི་ང་ཚོ་ལ་ཞུ་ལ་ཟེར་བ་ལས་མེད་རེད་འདི་རེད་འཇོན་ཐང་ཡོད་མ་རེད། ཁོང་ཚོ་དཔེ་སྐད་འབོད་རྒྱབ་ཟེར་སང་ཉིན་དེ་རིང་སྐད་འབོད་རྒྱབ་ཟེར་10་མ་ལ་སང་ཉིན་ཕ་གི་རྒྱ་མི་བ་ལ་ལས་ཀ་བྱེད་དེ། ཕ་གི་སུང་སེ་མི་ཁོ་རང་གི་སྐད་ཆ་དྲིས་ང་ལ། ཕ་གི་མི། ཡུ་རོ་པི་ཡན་དེ་ཚོ་དང་ཕ་གི་འཇར་མ་ནི་དང་ཁོ་ཚོ་གི་དེ་སུ་ཝིས་ཁ་ཆེ་དང་ཨ་ནི་ཕ་རན་སི་གི་ང་ངོ་ཤེས་པ་ཡོད། ང་ཕ་གི་འགྲོ་ས་ཡིན་ཐ་མ་གཅིག་འགྲོ་ནས་སླེབས་རྒྱུ་ཡིན་ང་། ཨོ་ནི་སྐད་ཆ་དྲིས་ང་ངོ་ཤེས་པ་འདུག་ཁྱེད་ཅག་སྐད་ཤུགས་རྒྱག་འདུག་ལ་ཟེར་བ་ཕ་གི་སྐད་འབོད་རྒྱག་ད་ངས་དེ་ཕ་གི་རྒྱ་མི་ཡོང་བ་ལས་ཀ་གཅིག་འདུག་ག་རེ་ལ་ཀོ་ཤན་དྲིས་ད། ང་ག་རེ་གི་ལན་རྒྱག་ད་ངས་ཀྱི་ད་ངས་བཙོན་མེད་ད་ངས་བཙོན་ཡིན་པ་བཙོན་ཡིན་པ་ནས་རོང་པ་དང་མཉམ་དུ་ཡིན་གྱི་རེད་ལ་བོད་པ་མིན་ཁྱེད་དེ་མ་རེད་ལ་བོད་པ་བྱེད་ཀྱི་ཡོད་མ་རེད། རེད་མ་རེད། དེ་ཀོ་ཤན་དེ་ཨན་སར་དེ་ད་རེད་ད་ཁྱོད་རང་ཀོ་ཤན་དེ་ཡག་པོ་ཞིག་བཏང་མ་ཤེས་དེ་བསམ་བློ་ཡག་པོ་ཞིག་བཏང་ནས་རེད་ད་དེ། སྐད་འབོད་རྒྱབ་པ་ཡི་ལས་ཀ་བྱས་ནས་རྒྱ་མི་སོགས་ལ་ཅིང་རྒྱ་མི་ཡག་པོ་ཡོད་སྡུག་ཅག་ཡོད་ཁོང་ཚོ་གི་ཨོ་ཀེན་ལྟ་དང་ད་ལྟ་ཡག་པོ་ཡོད་ན་རེད་སྡུག་ཅག་ཡོད་ན་རེད་རྒྱ་མི་རྒྱ་མི་འོ་ད་རེད། རེད་མ་རེད། ཁོང་ཚོ་གི་ཨོ་ཀེན་ལྟ་དང་ཨོ་ཀེན། པ་ཝ་གི་པ་ཝ་པ་ཝ་གི་ད་བོད་པ་ལ་སྡུག་པོ་བཏང་ཚར་རེད་མེད་ན་བོད་པ་ལ་ཅེ་ཚར་རེད་ཉི་མ། ང་ཡིན་ད་ཁོ་ནས་ཁོ་རང་། ང་ད་ཚོད་འོང་དེ་འོང་དེ། ཨ་ནི་ཉི་མ་ཆེ་ཆུང་དུ་ད་ད་ཡག་པོ་འདུག་ལ་འདི་བྱས་ཡིན་པས་ནི། ཨ་ནི་ཀྱང་མན་ཆད་མ་ཆད་ཏི་བས་ཀིང་ཀ་མ། རོགས་ར་རོགས་ར་རོགས་ར།